སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྐྱེས་བུ། འགྲོ་ལ་ཕན་ཕྱིར་སངས་རྒྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་ཀྱི་སྐྱེས་བུ་ཚོགས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་བདག་ཤེས་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་ཆོས་རྗེ་པ་ཙོང་ཁ་པ་ཆེན་པོའི་གསུང་ལས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མེད་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། གསུངས་པ་ནང་བཞིན། ད་ང་རང་ཚོས་སྟེས་དབང་སྟབས་ལེགས་ཀྱིས་ད་རེས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཁྱད་པར་ཅན་ཅིག་ཐོབ། སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་ཐེག་པ་ཆེན་པོ་དེའི་ནང་ཚན་སངས་རྒྱས་ལས་ཀྱང་དཀོན་པའི་ཟབ་ལམ་རྡོ་རྗེ་ཐེག་པའི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ལ་ཕྲན་བུ་འབྱེད་པའི་བློ་ཡི་ནུས་པ་ཡོད་པའི་སྐབས་འདི་ལ་ཡང་ནི་ངེས་པར་དུ་གཏན་གྱི་འདུན་མ་འགྲུབ་ངེས་ཤིག་དང་། དེ་ཡང་སེམས་ཅན་སྡུག་བསྔལ་གྱིས་མནར་བར་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོས་ཀུན་ནས་བསླངས་ཏེ། སྙིགས་དུས་ཀྱི་སྲིད་གསུམ་ཅན་དུ་ཟུང་འཇུག་གོ་འཕང་ཐོབ་ཡག་གི་སྔགས་ཀྱི་མྱུར་ལམ་ཟབ་མོ་ལ་བརྟེན་དགོས་ཡ་གལ་ཆེན་པོ་ཡིན་པ་དུས་སུ་རེད། ཁ་སང་ཡང་ཡང་ཞུས་ཟིན་པ་ནང་བཞིན། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད། གསང་སྔགས་ཕར་ཕྱིན་ནི་ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས་ཟླ་བ་ཉི་མ་ཟླ་བ་ལྟ་བུ་ཀུན་ཏུ་གྲགས། ཚིག་འདི་བདེན་པའི་ཚིག་འདི་འདུས་བཞིན་དུ། དེ་ནི་སྔགས་ཀྱི་ཚུལ་འདི་སྤྱད་པ་མི་བྱེད་པ་དེ་དེ་ལས་ལྷག་པའི་བླུན་པོ་ཡོད་མ་རེད་གསུངས་པ་ནང་བཞིན། ད་ང་རང་ཚོས་སྤྱིར་གསང་སྔགས་ཀྱི་བསྟན་པ་དང་མཇལ་བ་དང་། ལྷག་པར་དུ་འཇམ་མགོན་ཙོང་ཁ་པ་ཆེན་པོས་གསང་སྔགས་ཀྱི་སྙན་བརྒྱུད་འཛིན་པའི་གསང་ཆེན་གྱི་མདོ་སྡེ་འདི་འདྲའི་ཅིག་གི་ནང་ལ་ཨ་ནི་འཚོལ་ཡག་གི་གོ་སྐབས་བྱུང་བའི་སྐབས་དེ་ལ་ཨ་ནི་ངེས་པར་དུ་མྱུར་ལམ་རྡོ་རྗེ་ཐེག་པའི་ཉམས་ལེན་ཡང་དག་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་མྱུར་ལམ་རྡོ་རྗེ་ཐེག་པའི་ལམ་དེ་སྤྱི་དང་ལམ་ཁོ་རང་ངོས་ནས་ཟབ་ཁྱད་ཀྱི་ཁྱད་པར་དང་གཞན་དང་མི་འདྲ་བ་མང་པོ་ཡོད་པ་བཤད་མ་དགོས་པ་རེད་དེ། ད་དེ་ཚོ་ཚང་མ་ལ་གཞུང་ནས་གསུངས་པ་ནང་བཞིན་གྱི་ཟབ་ཁྱད་དེ་དངོས་སུ་འབྲས་བུ་ཐོན་ཡག་ག་པར་རག་ལས་ཀྱི་རེད་ཟེར་ན། མཆོག་དངོས་གྲུབ་རྡོ་རྗེ་འཆང་གོ་འཕང་དང་ཐུན་མོང་དངོས་གྲུབ་ཞི་སོགས་ཀྱི་ལས་རབ་འབྱམས་སྒྲུབ་ཡག་བཅས་དེ་གང་ལ་བརྟེན་ནས་རག་ལས་པ་རེད་ཅེ་ན། སྔགས་ཀྱི་ཉམས་ལེན་གྱི་གནད་རྐྱང་རྐྱང་ལ་བརྟེན་པ་ཅིག་མ་རེད། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་བཅས་དེ། ཆ་ཤས་ཕྲ་མོ་ཙམ་ཡང་ཉམས་པ་མེད་པ། གལ་སྲིད་ཉམས་པ་ཡིན་ན་ཡང་ཐད་ཀར་ཐད་ཀར་གཞུང་ནས་བཤད་པ་ནང་བཞིན་གྱི་ཕྱིར་བཅོས་པའི་ཐབས་ལ་འབད་ནས་ཉམས་པ་ཡིན་ན་ཉམས་པ་སླར་གསོ་བྱེད་ཡག་གི་དུས་ཚོད་བྱས་ཏེ། ཉིན་འགྱངས་ཞག་འགྱངས་ལ་མ་སོང་བ་བྱེད་དགོས་ཡ། འོ་དེ་མ་བྱས་པ་ཡིན་ན། དམ་ཚིག་དང་སྡོམ་པ་ཁ་རལ་སྣ་རལ་ལ་ཕྱིན་པ་ཡིན་ན། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དང་། རྩ་རླུང་ཐིག་ལེ་ལ་སོགས་པའི་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ན་ཡང་། བྱེ་མ་བཙིར་ལ་སྣུམ་མེད་པ་ནང་བཞིན་བྱས་ནས། འོ་དེ་འབྲས་བུ་ཡང་མེད་པ་ཡིན་པ་རེད། དེ་འདྲ་ཡིན་ཙང་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི་དེ། དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་བ་ལ་རག་ལས་པ་དེ་སྨོས་མི་དགོས་པ་རེད། ད་དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་ཟེར་ཡ་དེ། ང་རང་ཚོས་དབང་མ་ཞུས་གོང་ནས། རྒྱུད་སྡེ་གོང་མ་གཉིས་ཀྱི་དབང་རབ་ཞུས་པ་ཡིན་ན། ད་རྒྱུད་སྡེ་འོག་མ་གཉིས་ཀྱི་དབང་ཞུས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཙམ་གྱིས་འགྲིག་གི་རེད། རྒྱུད་སྡེ་གོང་མ་གཉིས་ཀྱི་དབང་ཞུས་པའི་སྐབས་ལ་ཡང་ནི་ངེས་པར་དུ་ སྔགས་ཀྱི་སྡོམ་པ་སྲུང་དགོས་ཡ་ཅིག་དང་། སྔགས་བྱང་སེམས་ཀྱི་སྡོམ་པ་ཟེར་ཡ་དེ་སོ་སོ་ཐར་པའི་སྡོམ་པ་དང་མི་འདྲ་བ། ཡིད་ཀྱི་བསྲུང་བྱ་དང་བསྒྲུབ་བྱ་མང་ཡོད་རེད། སོ་ཐར་གྱི་ཚུལ་ཁྲིམས་ལྟ་བུ་ལ་མཚོན་པ་ཡིན་ན། སྤང་ལྟུང་འཁོར་བཅས་སྤང་བའི་ཚུལ་ཁྲིམས་ཟེར་ནས། དགག་བྱའི་ཉེས་ལྟུང་སྤང་ཡ་ཙམ་གྱིས་མ་གཏོགས་རང་གི་ངོས་ནས་རྒྱུན་དུ་སྒྲུབ་དགོས་ཡ་གི་བསྒྲུབ་བྱའི་རིམ་པ་མང་པོ་ཡོད་མ་རེད། ད་དགག་བྱའི་ཉེས་ལྟུང་སྤང་བའི་ཆེད་དུ། བག་ཡོད་ལ་སོགས་པ་དང་དྲན་ཤེས་ལ་སོགས་པ་དེ་འདྲས་ཀྱི་ཉམས་ལེན་བྱེད་དགོས་ད་ཡོད་རེད་མ་གཏོགས། དབང་པོའི་སྒོ་སྡོམ་པར་བྱེད་ཡ། ཟས་ཀྱི་ཚོད་རིག་པར་བྱེད་ཡ་ལ་སོགས་པ་དེ་འདྲས་ཡོད་རེད་མ་གཏོགས། སྤྱིར་བཏང་ད་དམིགས་ཀྱིས་བཀར་ནས་ཉིན་ལན་གསུམ་མཚན་ལན་གསུམ་ལ་སོགས་པ་དེ་འདྲས་དུས་བཅད་ནས་སྒྲུབ་དགོས་ཡ་གནས་སྟངས་མེད་པ་རེད། སྔགས་ཀྱི་ཐེག་པའི་སྐབས་ལ། བསྲུང་བྱའི་དགག་བྱའི་འགལ་ཟླའི་ཕྱོགས་ཀྱི་སྡིག་པ་དང་ལྟུང་བ་ལས་བསྲུང་བ་ལས་མང་ཆེ་བ་ཅིག་རང་གི་ངོས་ནས་ཆེད་དུ་འབད་ནས་སྒྲུབ་དགོས་ཡ། ཉིན་རེ་ཉིན་རེ་བཞིན་དུ་སྒྲུབ་དགོས་ཡ། དུས་ནས་དུས་སུ་སྒྲུབ་དགོས་ཡ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་པ་དེ། གང་གས་ད་མཁྱེན་བཞིན་པ་རེད། ད་ང་ཚོ་ག་རེ་ཞུ་དགོས་རེད། དམ་ཚིག་དང་སྡོམ་པ་གཅིག་གནང་མཁན་འདུག་ཟེར་ཚད་དང་དབང་ལ་སོགས་པ་དེ་འདྲ་ཅིག་གནང་མཁན་འདུག་ཟེར་ཚད་ལ་ཞུ་སྦྱང་བྱེད་ཡ་དེ། ང་ཚོ་ད་གཅིག་བྱས་ན་སྐལ་བ་བཟང་པོ་ཡིན་གྱི་རེད། གཅིག་བྱས་ན་ད་རི་བོང་ཅལ་འདྲོགས་ཀྱི་བཟོ་འདྲ་བོ། གཅིག་ལ་གཅིག་བལྟས་ནས་འགྲོ་བཞག་པ་དེ་འདྲ་མང་པོ་མ་གཏོགས། བསམ་བློ་གཏིང་ཟབ་པོ་བཏང་ནས། དངོས་གནས་དེ་ངས་ཐུབ་ས་རེད་ཐུབ་ས་མ་རེད། དེ་འདྲས་ཀྱི་ཞིབ་འཇུག་ཡག་པོ་བྱས་ནས་བླངས་འབྱུང་ཡ་ནི་དཀོན་པོ་རེད་ཟེར་བ། ད་ཐོག་མ་གས་མ་ཤེས་པའི་སྐབས་ནས་ཕ་མ་དང་དགེ་རྒན་གྱིས་ཆོས་ཞུ་བར་འགྲོ་དགོས་རེད། དབང་ཞུ་བར་འགྲོ་དགོས་རེད་ཟེར་དུས་འགྲོ་བཞག་པའི་བཟོ་འདྲ་བཏང་ན། དེ་ནས་ཡོང་མཚམས་ཅིག་ལ་ཡང་རང་ཉིད་ཀྱིས་ཐོབ་ཐོབ་མང་པོའི་རྣམ་གྲངས་བསགས་ཡག་གི་དོན་དག་ལ། ད་འདི་ཡས་ཐོབ་སོང་འདི་ཡས་ཐོབ་སོང་ད་དེ་དཀོན་པོ་ཡོད་རེད་ཟེར་གྱི་འདུག་ད་རེས་གནང་གི་ཡོད་རེད་ཟེར་ནས་ཞུ་གི་ཡིན་ཟེར་ཡག་གི་བཟོ་འདྲ་བོ། འོ་དེ་འདྲའི་དེ་འདྲའི་ཙམ་གྱིས་མ་གཏོགས་པའི་དངོས་གནས་ཞུས་ནས་ཉམས་སུ་ལེན་ཐུབ་ཡ་རེད་མ་རེད། ཞིབ་ཏུ་མི་བལྟ་བ་རེད་ཅེ། མཐའ་མ་དེ་ལ་ཡང་མི་ཚེ་མཇུག་དེ་ལ་ཞིབ་འཇུག་ཡག་པོ་ཞིག་བྱས་པ་ཡིན་ན། དབང་ཞུ་ཡ་དེ་བྱས་ཏེ། དམ་ཚིག་དང་སྡོམ་པ་ཞུ་ཡ་དེ་ཚོ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཐབས་ལ་མ་ཕྱིན་པ་བྱས། རྡོ་རྗེ་དམྱལ་བ་ལ་འགྲོ་ཡག་གི་ཐབས་ལ་འགྲོ་བ་བྱེད། འོ་དེ་འདྲའི་དམྱལ་བ་ཆེད་དུ་གཉེར་ནས་སྒྲུབ་བསྡད་མཁན་གྱི་བཟོ་འདྲ་ཅིག་ཆགས་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། སྔགས་ཀྱི་ལམ་ལ་མ་ཞུགས་པའི་གང་ཟག་ཅིག་གིས་མཚམས་མེད་ལ་སོགས་པའི་སྡིག་པ་ག་འདྲས་བྱས་པ་ཡིན་ནའི། ཁོ་མི་གི་ལྷུང་ས་དེ། ཐ་མ་ཐ་མ་རབ་དེ་དམྱལ་བ་མནར་མེད་ཟེར་ཡ་དེ་ཡིན་པ་རེད། དམྱལ་བ་མནར་མེད་ལས་ལྷག་པ་ཅིག་གི་ད་དམྱལ་བའི་ཁམས་གཞན་པ་ཅིག་འགྲོ་ཡ་མེད་པ་རེད། རྡོ་རྗེ་ཐེག་པའི་བསྟན་པ་ལ་ཞུགས་ནས་དམ་ཚིག་ཉམས་ནས་དམྱལ་བར་འགྲོ་ས་དེ་ལ་རྡོ་རྗེ་དམྱལ་བ་ཟེར། མནར་མེད་ཀྱི་ནང་ནས་ཡང་གྲོང་ལས་དགོན་པའི་ཚུལ་དུ་ཡོད་པ་བྱས་ནས། མནར་མེད་སྤྱི་ཡི་སྡུག་བསྔལ་ལས། བརྒྱ་འགྱུར་སྟོང་འགྱུར་གྱི་སྡུག་བསྔལ་ཆེ་བའི་དམྱལ་བ་གཅིག་ཚེ་ཚད་ཡང་རིང་བ་རུ་གཅིག་འོ་དེ་འདྲའི་ཡོད་བསྡད་པ་རེད། བྱས་ཙང་འདུག་སེ་བྱས་པ་ཡིན་ན། དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་ས་པཎ་གྱིས་བོད་ལ་ཡ་སོ་སོ་ཐར་པའི་སྡོམ་པའི་གསུང་སྟངས་དེ་བྱས་ཏེ་ད་ལྟ་འཁྲུལ་ར་བ་ཕྲན་བུ་འདུག་སྔགས་བྱང་སེམས་ཀྱི་སྡོམ་པའི་གསུང་སྟངས་དེ་བྱས་ཏེ་འཁྲུལ་ཡང་ཉམས་བཞག་ཟེར་ནས་གསུང་དགོས་ཡ་དེ་ཐུ་བ་མེད་པའི་བཟོ་འདྲ་ཅིག་རེད། ད་ང་ཚོས་དེའི་སྐོར་ལ་ཞིབ་ཚགས་པོའི་སློབ་སྦྱོང་བྱས་ནས་ཉིན་རེ་ཉིན་རེ་ཉམས་ལེན་བྱེད་ཐུབ་ཀྱི་འདུག་གས་ཐུབ་ཀྱི་མི་འདུག་གས་ལྟ་མཁན་དེ་དཀོན་པོ་རེད་ཆགས་བསྡད་པ་རེད་བ། སྒྲུང་ཅིག་ཡོད་རེད། ཕལ་ཆེར་ཀུན་བཟང་ངོར་ཆེན་ཀུན་བཟང་མིན་འགྲོ། ངོར་གྱི་བླ་མ་ཆེན་པོ་གཅིག་གིས་རྡོར་ཕྲེང་གི་བཀའ་དབང་གནང་ནས། ད་དེ་ནང་ལ་ཡོད་པའི་དབང་བཀའ་དབང་ཅིག་བརྒྱད་ཅུ་གྱ་གྲངས་ཅིག་ཡོད་པ་དེ་གང་ག་དེབ་ཅིག་ལ་གནང་བྱས་ད་དབང་མང་ཤོས་ཅིག་གནང་བ་རེད། བྱས་ཙང་དེ་ལ་ཡང་མཁས་པ་གཞན་དག་ཅིག་གིས་ཟུར་ཟ་བྱས་ནས། དབང་གི་ཆོས་འཁོར་དབང་གི་འཁོར་ལོ་བསྐོར་ལགས་སམ། དམ་ཉམས་ས་སྟེང་བཀང་ལགས་སམ། དམྱལ་བའི་སྒོ་མོ་ཕྱེ་ལགས་སམ། དབང་གི་འཁོར་ལོ་བསྐོར་ནས་ནི་དམ་ཚིག་ཉམས་མཁན་གྱི་ས་སྟེང་བཀང་བ་བྱས་ཤག་རྡོ་རྗེ་དམྱལ་བའི་སྒོ་ཕྱེ་བའི་བཟོ་འདྲ་བྱུང་ཤག་འོ་དེ་ཟུར་ཟ་རྣམ་པ་དེ་ག་རེ་ཟེར་རེད་དེ། གཞི་མེད་མིན་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ་ང་རང་ཚོ་ད་དབང་དང་སྡོམ་པ་ཞུས་ནས་ཚར་བ་རེད། ད་ངས་ཞུས་པ་དེ་ནོར་བཞག་ད་ཡར་ཀློག་གི་ཡིན་ཟེར་མཁན་ཡོད་མ་རེད། སོ་སོ་ཐར་པའི་སྡོམ་པ་ཡིན་ན་སྡོམ་པ་ཕུལ་ཡག་ཅིག་ཡོད་རེད། སྔགས་བྱང་སེམས་ཀྱི་སྡོམ་པ་ལ་ཡ། སྡོམ་པ་རྩ་བའི་ལྟུང་བའམ། དེ་ནས་སེམས་ཅན་གཏོང་བ་ལ་སོགས་པ་དེ་འདྲའི་སྒོ་ནས་སྡོམ་པ་ཉམས་འགྲོ་བ་ཅིག་མ་གཏོགས་སྡོམ་པ་ཕུལ་ཡག་མེད་པ་དང་། ཨ་ནི་སྡོམ་པ་ཉམས་པ་ཡིན་ན་ཡང་། གཞན་དག་ལས་མགོ་བཅད་པ་ལྟ་བུ་བསྐྱར་གསོ་བྱས་མེད་པ་མ་ཡིན་པ་བསྐྱར་དུ་ལེན་ཡག་ཡོད་པ་དེ་འདྲའི་གི་ད་མི་འདྲ་བའི་ཁྱད་པར་ཅིག་ཡོད་བསྡད་པ་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ་ད་ང་རང་ཚོས་དབང་དང་སྡོམ་པ་ཞུས་ཚར་བ་ཡིན་ཙང་དེའི་བསྒྲུབ་བྱའི་རིགས་ག་རེ་འདུག་བསྲུང་བྱའི་རིགས་ག་རེ་འདུག་དེ་བྱས་དེ་ཞིབ་འཇུག་བྱས་ནས་ཉམས་སུ་བླང་ཡག་གི་ཐབས་ཤེས་གནང་དགོས་ཡ་དེ་མེད་དུ་མི་རུང་བ་རེད། བྱས་ཙང་ཆོས་ཀྱི་བསམ་བློ་ཡོད་མེད་ལ་མ་ལྟོས་པའི་དབང་དང་སྡོམ་པ་ཞུས་པའི་ཉེར་ལེན་ལ་བརྟེན་ནས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཚབ་ཏུ་དམྱལ་བའི་གཏིང་རྡོ་བྱེད་ཡག་བྱུང་བ་ཡིན་ན། ད་དེ་ལས་ཁེ་ཉེན་ནོར་བ་ཅིག་མེད་པ་ཆགས་འགྲོ་བ་རེད་པ། འོ་དེ་འདྲ་མི་ཡོང་བ་བྱེད་དགོས་དུས་སྐབས་ལ་ད་ང་རང་ཚོས་ག་ཚོད་ཐུབ་ཐུབ་ཀྱི་སྲུང་སྡོམ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་དེ་འདྲ་བའི་སྲུང་སྡོམ་བྱེད་པའི་ཐབས་དེ་ལ་ཡ། དངོས་གནས་བྱས་པ་ཡིན་ན་ད། དམ་ཚིག་སྡོམ་པ་ཚིག་དེ་རེ་རེ་བཞིན་ནས་སྲུང་སྡོམ་བྱེད་པའི་སྐབས་ལ། ཐུན་བཞིའི་རྣལ་འབྱོར་བཅས་བྱས་པའི་ཉི་མ་ཉིན་མཚན། ཉིན་མཚན་སྦྲེལ་ནས་ཉམས་ལེན་ཡག་པོ་ཞིག་མ་བྱས་ན་ཐུབ་ཡ་མེད་པའི་བཟོ་འདྲ་ཅིག་རེད། ད་ཡིན་ན་ཡང་དེའི་ཚིག་ཉུང་ལ་དོན་རྒྱ་ཆེ་བའི་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ཡག་གི། ཉིན་ཞག་གཅིག་ལ་ཡ་ཐུན་དྲུག་ཉིན་ལན་གསུམ་མཚན་ལན་གསུམ་བཏོན་པ་ཡིན་ན། ད་བཏོན་པ་དེ་ཚིག་ངག་ནས་བཏོན་པ་ནང་བཞིན་དེ་དོན་དེ་ང་རང་ཚོའི་ཡིད་ལ་བསམ་ནས་བྱེད་ཐུབ་པ་ཅིག་ཡིན་ན། དེ་ནས་ཁོ་འབད་པ་ཆུང་ངུ་ཅིག་གིས་ཚོགས་རླབས་པོ་ཆེ་བསྡུ་ཐུབ་ཡ། དགེ་བ་རླབས་པོ་ཆེ་བསགས་ཐུབ་ཡ། དམ་ཚིག་སྡོམ་པའི་སྲུང་ཡག་གི་བྱ་བ་རླབས་པོ་ཆེ་ལས་སླ་པོ་ཆེ་ནས་བྱེད་ཐུབ་ཡག་དེ་ལ་ཡ་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ཡག་གི་མན་ངག་འདི་བྱུང་བ་ཡིན་པ་རེད། ད་ཐུན་དྲུག་བླ་མའི་རྣལ་འབྱོར་དེ་ཁུངས་གཏུགས་ས་གཙོ་བོ་རབ་དེ། སྔགས་སྡོམ་དང་བྱང་སྡོམ་ལ་སོགས་པ་དེ་ཚོས། དཔེར་ན་རྗེ་ཙོང་ཁ་པའི་གསུང་གི་རྩ་ལྟུང་རྣམ་བཤད་དང་། སྔགས་རིམ་ཆེན་མོ་དང་། རྡོ་རྗེ་ཐེག་པའི་ལམ་གྱི་རིམ་པ་སྔགས་རིམ་ཆེན་མོ་དང་། དེ་མཁས་གྲུབ་རྗེས་ཀྱིས་མཛད་པའི་སྡོམ་གསུམ་རྣམ་གཞག་རྣལ་འབྱོར་རོལ་པའི་དགའ་སྟོན། འོ་དེ་བྱས་ལ་གཟིགས་པ་ཡིན་ན། སྤྱིར་བཏང་སྔགས་ཀྱི་དམ་ཚིག་སྡོམ་པའི་རིམ་པ་བྱས་ཏེ་གསལ་པོ་བྱས་ཡོད་རེད་ལ། ད་ཐུན་དྲུག་ཏུ་རྣལ་འབྱོར་བྱ་དགོས་ཡ་ག་རེ་ག་རེ་ཡིན་པ་དེ་དེ་ནང་གསལ་པོ་བྱས་ཡོད་རེད། བྱས་ཙང་ང་རང་ཚོས་སྐྱབས་འགྲོའི་སྡོམ་པ་བླངས་པ་ནས་བྱས་ནས། སྡོམ་པའི་རྣམ་གཞག་མང་པོ་ཅིག་གི་ནང་ལ་ཡ། ག་རེ་ཟེར། སྡོམ་པའི་རྣམ་གཞག་མང་པོ་ཅིག་གི་ནང་ལ་ཡ། ཉིན་ལན་གསུམ་བྱེད་དགོས་ཡག་གི་དམ་བཅའ་ཡོད་པ་དང་། ཉིན་མཚན་དུས་དྲུག་ཏུ་ཐུན་དྲུག་བྱེད་ཡག་གི་དམ་བཅའ་ཡོད་པ། དེ་འདྲ་མང་པོ་ཡོང་གི་འདུག་ཨང་། དེ་བྱས་དེ་ང་ཚོ་ད་དོ་སྣང་བྱས་ནས་དེ་དངོས་གནས་ང་ཚོ་བྱེད་ཐུབ་ཀྱི་འདུག་གས། ལྟ་ཡག་དེ་ཁག་པོ་རེད་བ། ད་དེ་ཚོ་ཚང་མ་ལོ། ཆོ་གའི་ཚིག་རིས་གཅིག་གི་ཐོག་ནས་ཐེངས་དྲུག་འདོན་པ་ཡིན་ན་གང་ག་ཚང་འགྲོ་ཡ་དེ་ད་དངོས་གནས་ཀྱི་མན་ངག་རླབས་པོ་ཆེ་རེད་བ། བྱས་ཙང་བླ་མ་གོང་མ་ཚོས་ཐུན་དྲུག་བླ་མའི་རྣལ་འབྱོར་དེ་བོད་ཀྱི་གསེར་ཆོས་སུ་གྲགས་པ་ཚོ་ལས་གནད་འགག་ཆེ་བ་ཡིན། གསེར་ཆོས་སུ་གྲགས་པ་དང་། ས་སྐྱ་གསེར་ཆོས་13ལ་སོགས་པ་དེ་འདྲས་ཅིག་གི་ཞེ་དྲག་གི་ཟབ་ཟབ་པོ་དང་གཉན་གཉན་པོའི་མན་ངག་དང་སྒྲུབ་ཐབས་ལ་སོགས་པ་ཡོད་རེད་དེ། དེ་ཚོ་ཉམས་སུ་ལེན་པའི་སྐབས་ལ་ཡང་། སྔགས་བྱང་སེམས་སོ་ཐར་བཅས་པའི་སྡོམ་པ་ཡོངས་སུ་རྫོགས་པ་དེ། བསྲུང་བྱའི་དངོས་པོ་ཚོ་སྡེབ་གཅིག་ལ་བསྲུང་ཐུབ་ཡག་གི་ཐབས་ལམ་དེ་ཁག་པོ་ཞེ་དྲག་རེད་པ། དེ་ཡིན་ཙང་གསེར་ཆོས་ལས་ལྷག་པ་ཡིན་ཟེར་ནས་གསུང་དགོས་ཡག་གི་རྒྱུ་མཚན་དེ་འདྲ་ཡིན་པ་རེད། རྒྱུན་ལྡན་ཁས་ལེན་ཡོད་པའི་ཉམས་ལེན་དང་ཁ་འདོན་དེ་ཚོའི་ནང་ནས། དཔེར་ན་བདག་བསྐྱེད་ཅིག་ཆད་པ་ཡིན་ན་ཡང་། ཡི་དམ་ལྷ་དེ་ཡིས་བདག་བསྐྱེད་འདོན་ཡག་ཁས་ལེན་ཡོད་པ་དེ་ནས་ཉམས་པ་ཙམ་གྱིས་མ་གཏོགས། སྔགས་བྱང་སེམས་ཀྱི་སྡོམ་པ་ཞིག་རལ་འགྲོ་ཡག་དང་། དེ་འདྲ་གང་ཡང་མེད་པ་རེད། ཐུན་དྲུག་བླ་མའི་རྣལ་འབྱོར་དེ་ཐུན་དྲུག་ཏུ་ཚུལ་བཞིན་ཉམས་ལེན་མ་བྱས་པ་ཡིན་ན། སྔགས་བྱང་སེམས་ཀྱི་སྡོམ་པ་མང་པོ་ཅིག་ལ་ཡ་སྐྱོན་ཤོར་ཡག་གི་ཉེན་ཁ་ཡོད་པ་དེ་འདྲ་རེད། དེ་ཡིན་ཙང་ཐུན་གྲོལ་བླ་མའི་རྣལ་འབྱོར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཞིག་བརྩི་གི་ཡོད་རེད། དཔེར་ན་ང་ཚོ་སྐྱབས་སྡོམ་ལེན་པའི་སྐབས་ནས། སྐྱབས་འགྲོའི་ཐུན་མོང་གི་བསླབ་བྱའི་ནང་ལ་ཡ། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ། དེ་གཞུང་ཁ་ཤས་ཀྱི་ནང་ལ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་བ་ཟེར། ཐུན་དྲུག་ཏུ་སྐྱབས་སུ་འགྲོ་བ་ཟེར་དེ་སྐྱབས་འགྲོའི་བསླབ་བྱ་ནང་ལ་ཡོད་བསྡད་པ་ཅིག་རེད། ད་ག་ནང་བཞིན། སྨོན་སེམས་ཆོ་གའི་སྲུང་བ་དང་། འཇུག་སྡོམ་ལ་སོགས་པ་དེ་འདྲ་ལེན་པ་ཡིན་ན་ཡང་། དེ་ཡི་དམ་ཚིག་ལ་ཡ། དཀར་པོའི་ཆོས་བཞི་བསྟེན་པ་ནག་པོའི་ཆོས་བཞི་སྤང་བ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་། སེམས་བསྐྱེད་ཀྱི་ངོ་བོ་འཕེལ་བའི་ཆེད་དུ། ཨ་ནི་སེམས་བསྐྱེད་ཀྱི་ཕན་ཡོན་དྲན་ནས། ཉིན་ལན་གསུམ་མཚན་ལན་གསུམ་དུ་སེམས་བསྐྱེད་པ། སེམས་བསྐྱེད་ཀྱི་ཆོ་ག་བླང་བ། སྨོན་སེམས་ཆོ་གའི་སྒོ་ནས་ཟིན་པ། འོ་དེ་འདྲས་ཀྱི་དམ་ཚིག་ཡོད་བསྡད་པ་ཅིག་རེད། ད་ག་ནང་བཞིན་བློ་སྦྱོང་གི་གོམས་པའི་སྟོབས། སྟོབས་ལྔ་གི་ནང་ནས་གོམས་པའི་སྟོབས་ཟེར་ཡ་དེ། ག་འདྲས་སེ་སྦྱང་དགོས་པ་རེད་ཟེར་ན། ཡང་ནས་ཡང་དུ། ཉིན་མཚན་ཀུན་ཏུ་ཡང་ནས་ཡང་དུ། སྦྱང་དགོས་ཡ་ཡིན་ཙང་དེ་ཚོ་ཡང་ད་ཐུན་དྲུག་གི་ཉམས་ལེན་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྔགས་སྡོམ་ལ་ནི་དེ་བས་ཀྱང་གི་རིགས་ལྔ་སྤྱི་དང་རིགས་ལྔ་སོ་སོའི་དམ་ཚིག་ལ་འདུག་སེ་མར་ཞིབ་ཚགས་པོ་བྱས་གཟིགས་པ་ཡིན་ན། རིགས་ལྔ་སྤྱི་དང་བྱེ་བྲག་གི་དམ་ཚིག་དཔེར་ན་རིགས་ལྔ་སོ་སོའི་དམ་ཚིག་ད་ནང་གསེས་ཀྱི་དབྱེ་བ་མང་པོ་ཕྱེ་བ་ཡིན། ནང་གསེས་ཀྱི་དབྱེ་བ་ཞིབ་ཚགས་པོ་བྱས་ཕྱེ་བ་ཡིན་ན་རྣམ་གྲངས་མང་པོ་ཞེ་དྲག་རེད་དེ། ད་སྡོམ་གྱིས་བསྡུས་པ་ལ་ཡ་དམ་ཚིག་19་ཟེར་བྱས་ནས་ལབ་ཀྱི་ཡོད་རེད། དམ་ཚིག་19་ནང་ལོགས་ལས་ཚུལ་ཁྲིམས་སྲུང་དང་སྐྱབས་འགྲོ་ལ་སོགས་པ་དུས་ལན་དུ་བྱེད་དགོས་ཡ་རྣམ་སྣང་གི་དམ་ཚིག་དང་། ད་ག་ནང་བཞིན་རིན་འབྱུང་གི་དམ་ཚིག་ལ་ཡ། སྦྱིན་པ་རྣམ་བཞི་དུས་དྲུག་ཏུ་སྦྱིན་ཡག་གི་ཁས་ལེན་ཡོད་རེད། དམ་ཚིག་ལ་ཡོད་རེད། ད་ནང་བཞིན་དོན་གྲུབ་ཀྱི་དམ་ཚིག་གི་ནང་ལོགས་ལས། མཆོད་པའི་ལས་ནི་ཅི་ནུས་བགྱི། ཞེས་པའི་སྐབས་ལ་མཆོད་པའི་ལས་དེ་ཚོ་ཡང་། དུས་དྲུག་དང་དུས་གསུམ་ལ་སོགས་པ་བྱེད་ཡག་གི་དམ་ཚིག་ཡོད་པ་ཅིག་འདུག་སེ་རེད། ད་དེ་མ་ཡིན་པའི་དམ་ཚིག་མང་པོ་ཅིག་ཡང་ནས་ཡང་དུ་དྲན་དགོས་ཡག་དང་བསྔོ་བགྲང་བྱེད་དགོས་ཡག་གི་གནས་སྟངས་ཡོད་པ་ཅིག་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ཨ་ལས་སྔོན་ལ་ང་ཚོས་རིགས་ལྔ་སྤྱི་དང་སོ་སོའི་དམ་ཚིག་ག་རེ་ག་རེ་ང་ཚོས་ཁས་བླངས་ཡོད་རེད། དེ་བྱས་དེ་ག་འདྲས་བྱས་ནས་སྲུང་དགོས་པ་རེད་ཟེར་ཚུལ་ཚང་མ་ལ་ཐུན་གྲོལ་བླ་མའི་རྣལ་འབྱོར་གྱི་ཆོ་ག་བསྡུས་དོན་འདིའི་ནང་ལ་གང་ག་ཚུར་སྡོམ་བརྒྱབ་ནས་ད་ལྟ་ཆོ་གའི་ཚིག་རིས་ནང་ལ་མར་རིམ་པས་བྱས་ནས་སླེབས་ཡོང་ཡ་ཅིག་རེད། ཚུར་སྡོམ་བརྒྱབ་ནས་ཡོད་པ་ཡིན་ཙང་དེའི་ནང་ནས། བྱ་སླ་ལ་དོན་ཆེ་བ་ཟེར་དེ་རེད། ལས་སླ་པོ། ད་ཡིན་ནའི། ང་རང་ཚོས་ཞིབ་ཚགས་པོ་བྱས་ནས་སོ་སོ་ལ་བརྟག་དཔྱད་བྱས་པ་ཡིན་ན། ཐུན་གྲོལ་བླ་མའི་རྣལ་འབྱོར་དེ་བློ་ལ་གོམས་ཚར་རྗེས་ལ་ཡ་ནི། ཚིག་ཁོ་རང་ངག་ལ་བྱང་བསྡད་པ་དེ་མར་འདོན་ཕྱིན་པ་མ་གཏོགས། ཚིག་དོན་ཡིད་ལ་དྲན་ནས་རེ་རེ་བཞིན་དུ་ཚིག་དོན་ཡིད་ལ་དྲན་ནས། སེམས་བསྐྱེད་པའི་སྐབས་ལ་སེམས་བསྐྱེད། འཇུག་སྡོམ་བླངས་པའི་སྐབས་ལ་འཇུག་སྡོམ་བླངས། ཐོབ་བློ་ལ་སོགས་པ་བསྐྱེད། ད་ག་ནང་བཞིན་གྱི་གཅིག་གིས་སྐྱབས་ཡུལ་དང་ཚོགས་ཞིང་གསལ་འདེབས་ཡ་ལ་སོགས་པ། དེ་ནས་དམ་ཚིག་དང་བསྔོ་བགྲང་བྱེད་པའི་སྐབས་ལ་དེ་ཚོའི་དོན་ཡིད་ལ་དྲན་ཡ་དེ་ཁག་པོ་རེད་འདུག་བ། བྱས་ཙང་དེ་ཚིག་འདོན་པ་རྐྱང་རྐྱང་གིས་ཕན་ཐོགས་ཡ་གང་ཡང་མེད་པ་རེད། ཚིག་དེ་ག་རེ་དོན་དག་རེད་ཟེར་ན། ཚིག་དེའི་རྐྱེན་བྱས་ནས་དེའི་དོན་དེ་ཡིད་ལ་དྲན་པར་བྱེད། ཡིད་ལ་དྲན་པར་བྱེད་པ་དེ་ཡིས་ཨ་ནི་དོན་དེ་ལ་བསམ་ནས་ཉམས་ལེན་བྱེད་ཡ་དེ་ད་གལ་ཆེན་པོ་ཡིན་པ་རེད། བྱས་ཙང་དེ་ལྟ་བུའི་གསེར་ཆོས་ལས་ཀྱང་ལྷག་པའི་གདམས་ངག་ཁྱད་པར་ཅན། སྔགས་བྱང་སེམས་ཀྱི་སྐྱབས་འགྲོ་བཅས་པའི་སྡོམ་པའི་བསླབ་བྱ་དེ་བྱས་ཏེ། ལས་སླ་པོ་ཞིག་ནས་སྲུང་ཐུབ་ཡག་གི་ཐུན་གྲོལ་བླ་མའི་རྣལ་འབྱོར་གྱི་ཉམས་སུ་ལེན་ཚུལ་འདི། ད་རྒྱས་པོ་དེ་གས་ཡོང་ས་མ་རེད་དེ། ཞལ་ལུང་གི་ཚུལ་རབ་དང་མདོར་བསྡུས་ཅིག་ འབུལ་ཡ་སྐབས་སུ་བབ་པ་ཅིག་འདུག་སེ་ཡིན། བྱས་ཙང་གོང་དུ་ཞུས་པ་ནང་བཞིན་རེད། དོན་གྲུབ་བླ་མའི་རྣལ་འབྱོར་གྱི་ཁུངས་དེ་རྒྱུད་རྒྱ་གཞུང་དང་ཨ་ནི་བོད་བརྒྱུད་བསྟན་འགྱུར་ལ་ཆ་བཞག་ན་རྗེ་རིན་པོ་ཆེ་སྔགས་རིམ་ཆེན་མོ་ལ་སོགས་པ་དེ་ལ་གཟིགས་གནང་ན་དེའི་ནང་ནས་ཁུངས་དེ་འདུག་སེ་ཡོད་བསྡད་པ་ཅིག་རེད། ད་ད་ལྟ་ང་ཚོས་ངག་ནས་འདོན་བཞིན་པའི་ཆོ་གའི་ཚིག་རིས་དེ་ཐོག་མ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ལྗགས་རྩོམ་གནང་བ་ཅིག་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྔོན་ལ་དོན་གྲུབ་བླ་མའི་རྣལ་འབྱོར་འདོན་པའི་སྲོལ་ཡོད་འགྲོ་མེད་འགྲོ་དེ་ངས་གསལ་པོ་ཅིག་ཞུ་ཡ་མེད། གང་ལྟར་དོན་གྲུབ་ཀྱི་རྣལ་འབྱོར་དེ་སྔགས་ཀྱི་ཉམས་བཞེས་གནང་མཁན་ཚང་མ་ལོག་གིས་གནང་བཞིན་པ་དེ་ཐོག་མ་ནས་ཡོད་པ་དེ་བཤད་མི་དགོས་པ་རེད། ཡིན་ན་ཡང་འདི་ཆོ་གའི་ཚིག་རིས་འདི་འདྲས་ཅིག་གི་ནང་ནས་མར་འགྲོ་ཡ་ཡོད་པ་དེ་པཎ་ཆེན་བློ་བཟང་ཆོས་རྒྱན་ནས་ཐོག་མ་བྱུང་བ་མེད་འགྲོ་བསམ་བསམ་རེ་ཞིག་འདུག་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་དོན་གྲུབ་བླ་མའི་རྣལ་འབྱོར་འདི་ཡི་འགྲེལ་པ་ཅིག་ཡོད་ས་རེད། དེ་ངས་མཇལ་མ་སོང་། འགྲེལ་པ་དག་བྱེད་བདུད་རྩི་བུམ་བཟང་། འགྲེལ་པའི་མཚན་ལ་ཡང་དག་བྱེད་བདུད་རྩི་བུམ་བཟང་ཟེར། སྐྱབས་རྗེ་བདེ་ཆེན་སྙིང་པོས་དོན་གྲུབ་བཀའ་ཁྲིད་གནང་བའི་སྐབས་ལ་ཡང་འགྲེལ་པ་དང་སྦྲགས་ནས་གནང་གི་ཡོད་པའི་བཟོ་འདྲ་ཞིག་འདུག་ཟིན་བྲིས་ནང་ལ་ཡང་དོན་གྲུབ་བླ་མའི་རྣལ་འབྱོར་དང་དེའི་འགྲེལ་པ་དག་བྱེད་བདུད་རྩི་བུམ་བཟང་ཟེར་ཡ་ཅིག་བྱས་ཙང་དོན་གྲུབ་བླ་མའི་རྣལ་འབྱོར་དེ་ལས་སླ་པོ་ཅིག་ཡིན་ཤེས་བཞག་རོགས་བྱས་ནས། ལས་སླ་པོ་རོགས་ཅིག་ཡིན་ཤེས་བཞག་བྱས་ནས་འགྲེལ་པ་བཏང་མཁན་དང་དེ་གཅིག་གི་ཁྲིད་རྒྱས་པར་སོགས་གནང་མཁན་ཞེ་དྲག་ཡོང་གི་མི་འདུག་ཨང་། ད་ཞར་དང་ཞོར་ལ་ཡ་བཤད་ལུང་གི་བཟོ་འདྲ་པོ་ལུང་ཁྲིད་ཀྱི་བཟོ་འདྲ་པོ་དེ་འདྲས་ཡང་ཡང་ད་ཞུ་བསྡད་ཡོད་རེད། རྒྱུན་ལྡན་གྱི་ཉམས་ལེན་བྱ་བ་ཅིག་ཡིན་ཙང་། བྱས་ཙང་ད་ཡང་གོང་དུ་ཞུས་པ་ནང་བཞིན་རེད། རྩ་བའི་ཚིག་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པ་བྱས། ད་ད་རེས་སང་ཉིན་ང་ཚོའི་ཞལ་འདོན་ཕྱག་དཔེ་ལ་སོགས་པ་ཡོད་བསྡད་པ་ཡོངས་གྲགས་ཀྱི་ད་ལྟ་ང་ཚོས་གསུང་བསྡད་དེ། སྐྱབས་རྗེ་བདེ་ཆེན་སྙིང་པོ་འཕགས་པ་ཀླུ་སྒྲུབ་བདེ་ཆེན་སྙིང་པོས་ཆབ་མདོ་ལ་བཞུགས་པའི་སྐབས་ལ་ཕྱོགས་སྒྲིག་གནང་བ་ཅིག་རེད། བྱས་ཙང་ལུང་རྒྱུན་དེ་ཚོ་ད་དེའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། སྐྱབས་རྗེ་བདེ་ཆེན་སྙིང་པོས་ཕྱོགས་སྒྲིག་གནང་བ་དེ་དང་པཎ་ཆེན་ཆོས་རྒྱན་གྱིས་གསུངས་པ་གཉིས་བར་ལ་ཡ། རྩ་བའི་ད་མགོའི་མཆོད་བརྗོད་དང་ཡིག་ཆུང་དུ་ཁྱད་པར་ཅི་ཡང་ཡོད་མ་རེད། ཚིག་དུ་ཁྱད་པར་ཅི་ཡང་ཡོད་མ་རེད། པཎ་ཆེན་ཆོས་རྒྱན་གྱིས་གསུངས་པའི་དོན་གྲུབ་རྣལ་འབྱོར་གྱི་ཚིག་དེ་ཚོ་ཡང་མང་ཆེ་བ་ཅིག་རྒྱ་གཞུང་དང་བརྒྱུད་ནས་ཚུར་ལེན་བཞག་པ་དང་ཁ་ཤས་སྤྱོད་འཇུག་ནས་ལེན་བཞག་པ་མ་གཏོགས་པཎ་ཆེན་གྱིས་གསར་དུ་རྩོམ་པ་དེ་འདྲའི་བར་བར་གྱི་ཚིག་ཁ་ཤས་ཁ་ཤས་མ་གཏོགས་མང་ཆེ་བ་ཅིག་གཞུང་གཞན་པ་ནས་ཚུར་ལེན་བཞག་པ་དེ་འདྲ་རེད། དེ་ནས་མཇུག་དེ་ལ་ཡ། དོན་གྲུབ་ཀྱི་རྣལ་འབྱོར་ཉམས་སུ་ལེན་ཚུལ་བསྡུས་པ་ཅིག་འོ་དེ་ཕལ་ཆེར་ཕ་བོང་ཁའི་ལྗགས་རྩོམ་མིན་འགྲོ་བསམ་འདུག་ངས་ཞིབ་ཚགས་པོ་ཅིག་ཤེས་ཀྱི་མེད་དེ། དེ་བླ་མ་གཞན་པའི་ལྗགས་རྩོམ་ནང་མི་ཡོང་གི་རེད། ཤོག་ཅིག་ང་དེ་བྱས། འོ་དེ་འདྲ་ཡིན་ཙང་ད་ལྟ་འདི་མཛད་བྱང་གི་ནང་ལ། བདེ་ཆེན་སྙིང་པོས་ཕྱོགས་སྒྲིག་གནང་བ་ཡིན། བརྩམས་པ་ཡིན་གསུངས་ཡོད་མ་རེད། ཕྱོགས་སྒྲིག་གནང་བ་ཡིན། ཕྱོགས་སྒྲིག་གནང་བ་ཟེར་དུས་སྐབས་ལ་སྔར་ཡོད་པའི་གཞུང་དེ་ཚོ་སྒྲིག་བྱས་ཏེ་འདོན་ཆ་ལ་ཡ་ནག་པོ་འགྲོ་ཤེས་ཀྱི་འདོན་ཆ་ལ་བཟོས་པ་ཅིག་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པ་དེའི་ནང་ལ་ལྷ་དང་བླ་མ་ལ་རྐང་རྗེས་ཀྱིས་བསྟོད་པ་དེ་མི་འདུག་ད་ཕལ་ཆེར་དེ་མ་རྒྱུད་ཀྱི་དམ་ཚིག་ཅིག་ཁོངས་ལ་ཆགས་པ་ཡིན་ཙང་། ཕ་རྒྱུད་རྐྱང་པའི་ཉམས་ལེན་བྱེད་པའི་སྐབས་ལ་ཡིན་ན་དེ་མེད་ནའི་འགྲིག་ཡ་མེད་འགྲོ་བསམ་འདུག་དེ་སྐྱབས་ཕ་བོང་ཁའི་ཕྱོགས་སྒྲིག་གནང་བ་དེའི་ནང་ལ་རྐང་རྗེས་ཀྱི་བསྟོད་པ་དེ་ཡང་བསྣན་ཡོད་རེད། དེ་ནས་མིག་གི་འོག་གི་འདི་ལས་བྱུང་བའི་རྣམ་དཀར་དགེ་བའི་ཚོགས་ཟེར་ཡ་དེ། དངོས་གནས་བྱས་ན་ཆོ་གའི་ཡན་ལག་ཅིག་མ་རེད། འདོན་ཆ་གི་ཡན་ལག་ཅིག་མ་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་མཛད་བྱང་གི་ནང་ལ། མཛད་བྱང་མགོ་དེ་ལ་ཡང་སྨོན་ཚིག་ཅིག་ཡོད་རེད་པ། མཛད་བྱང་མགོའི་སྨོན་ཚིག་ནང་ལ་ཤོ་ལོ་ཀ་གཞན་པ་གཅིག་བྱས་དེ་གཞུག་ལ་ཡང་འདི་ལས་བྱུང་བའི་རྣམ་དཀར་ཟེར་དེ་འདུག་འོ་དེ་སྐྱབས་ཕ་བོང་ཁས་ཡ། ཆོ་གའི་ཡན་ལག་ལ་ཡར་འཐེན་གནང་ནས་ད་འདོན་ཆ་གི་ནང་ལ་བཅུག་བཞག་པ་དེ་འདྲ་ཞིག་རེད། ད་ད་ལྟ་ང་ཚོའི་ཁྲིད་རྒྱུན་ཡོད་པ་དེ་སྐྱབས་རྗེ་ཕ་བོང་ཁས་ཕྱོགས་སྒྲིག་མཛད་པའི། ད་ཕྱོགས་སྒྲིག་མཛད་པ་དེ་ཚོ་ཡང་ཁྲིད་ལུང་གི་རྒྱུན་དེ་དེ་ནས་ཆགས་འགྲོ་ཡ་ཅིག་རེད། དཔེར་ན་གཞུང་ཁ་ཤས་ལུང་རྒྱུན་ཆད་འགྲོ་བ་དེ་འདྲའི་སྐབས་ལ་ཡ། ཡང་བླ་མ་ཁ་ཤས་ཀྱིས་གཞུང་དེའི་བར་ལ་ཡ་བར་སྐབས་ཀྱི་ཚིགས་བཅད་རབ་དེ་འདྲ་དང་། ཤོ་ལོ་ཀ་ཁ་ཤས་ཡར་སྣོན་པ་བརྒྱབ་བྱས་ཨ་ནི་དེའི་ལུང་རྒྱུན་གནང་དུས་ག་ལ་ལུང་རྒྱུན་བསྐྱར་ཆགས་འགྲོ་ཡ་དེ་འདྲ་ཡོང་གི་འདུག་ཨང་། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་རྒྱུན་ལྡན་གྱི་བླ་མའི་ཐུན་དྲུག་བླ་མའི་རྣལ་འབྱོར་གྱི་ཁྲིད་ལུང་ཞུ་བསྡད་ཡ་ཚོ་ཚང་མ་ལོ་སྐྱབས་རྗེ་ཕག་མོ་གིས་ཕྱོགས་སྒྲིག་མཛད་པའི་ཕྱག་དཔེ་དེའི་ཐོག་ནས་ངས་ད་ག་ཐོབ་ཚར་ད་ག་ཡིན་བསམ་གྱི་འདུག་དཔེ་ཞིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཐོག་ནས་གནང་ཡོད་རེད། དེའི་ཐོག་ནས་ད་ཞལ་ལུང་མདོར་བསྡུས་ཙམ་ཅིག་འབུལ་བ་སྐབས་སུ་བབ་པ་ཡིན་པས། ད་ག་དུས་གོང་དུ་ཞུས་པ་ནང་བཞིན་རེད། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་དུས་མྱུར་བ་ཉིད་དུ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་ཅི་ནས་བྱ་གི་ཡིན། དེ་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པ་དང་། དེ་ཡང་ཐུན་དྲུག་བླ་མའི་རྣལ་འབྱོར་ཉམས་སུ་ལེན་པ་ལ་བརྟེན་ནས། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཐམས་ཅད་ཉམས་ཆག་མེད་པར་ཚུལ་བཞིན་དུ་སྲུང་ཐུབ་པ་ཡོང་གི་རེད་བསམ་པའི་དེ་འདྲའི་ཀུན་སློང་གི་ཐོག་ནས་གསན་དགོས་པ་ཞིག་འདུག་སུ་ཡིན། ཐོག་མར་ལུང་འདི་ཡང་གསན་པར་ཞུ། ཐུན་དྲུག་གི་རྣལ་འབྱོར་རྒྱས་བསྡུས་ཉམས་སུ་ལེན་ཚུལ་ཇི་བཞིན་མན་ངག་གིས་བརྒྱན་པ་བཞུགས་སོ། ན་མོ་གུ་རུ་མཉྫུ་གོ་ཤ་ཡ། རྡོ་རྗེ་འཆང་དབང་དཔལ་ལྡན་བླ་མ་ཡི། ཞབས་ཀྱི་པདྨོར་གུས་པས་ཕྱག་བགྱིས་ཏེ། དམ་ཚིག་སྡོམ་པ་དག་བྱེད་རྨད་བྱུང་ཐབས། རྒྱུད་དང་རྗེ་བཙུན་བླ་མའི་གསུང་བཞིན་བཤད། དེ་ཡང་རྒྱུད་སྡེ་གོང་མ་ཉིད་ཀྱི་དཀྱིལ་འཁོར་ཆེན་པོའི་དབང་བསྐུར་བ་ལེགས་པར་ཐོབ་པའི་གང་ཟག་རང་རང་གི་ཇི་སྲིད་སྔགས་སྡོམ་རྒྱུད་ལ་ལྡན་པ་ཚེ་རྩ་བ་དང་ཡན་ལག་གི་དམ་ཚིག་དང་སྡོམ་པ་རྣམས་ཉིན་རེ་ཉིན་ཞག་རེ་བཞིན་བསྔོ་བགྲང་བྱེད་ཅིང་ཁྱད་པར་རིགས་ལྔའི་དམ་ཚིག་ཐུན་དྲུག་ཏུ་བསྐྱང་དགོས་ཏེ། དེ་ལྟར་མ་བྱས་ན་ཁ་ན་མ་ཐོ་བ་སྦོམ་པོར་འགྱུར་བའི་ཕྱིར་ཏེ། རྩེ་མོ་ལས། ཉིན་དང་མཚན་མོ་ལན་གསུམ་དུ། ཉིན་རེ་བཞིན་ནི་འདའ་བར་བྱ། གང་ཚེ་ཉམས་གྱུར་རྣལ་འབྱོར་པ། ཁ་ན་མ་ཐོ་སྦོམ་པོར་འགྱུར། ཞེས་གསུངས་པའི་ཕྱིར་བྱང་ཆུབ་སེམས་དཔའི་གསང་སྔགས་ཀྱི་སྒོ་ནས་སྤྱད་པ་སྤྱོད་པར་འདོད་པ་རྣམས་ཀྱིས་ནི་བསྟན་པ་དང་བཟའ་བ་དང་བསྲུང་བའི་དམ་ཚིག་རྣམས་དུས་བསྐྱང་ཞིང་པའི་གསུངས་པ་ལྟར་བསྟེན་དགོས་པས། དེ་ཡི་ཚུལ་རྒྱས་པ་རྗེ་ཐམས་ཅད་མཁྱེན་པས་བཀའ་སྩལ་པའི་རྩ་ལྟུང་རྣམ་བཤད་དང་བླ་མ་བརྒྱུད་པའི་རྣམ་བཤད་དང་རྣལ་འབྱོར་རོལ་པའི་དགའ་སྟོན་ཐུན་དྲུག་རྣལ་འབྱོར་སོགས་སུ་བལྟ་བར་བྱ་ཞིང་། འདིར་ནི་དེ་དག་གི་དོན་ལས་དང་པོ་བ་རྣམས་ཀྱིས་ཐུན་དྲུག་ཏུ་ཉམས་སུ་ལེན་ཚུལ་ཕྱིར་བདེ་བའི་ཕྱིར་ཚིགས་སུ་བཅད་པའི་སྒོ་ནས་བརྗོད་པར་བྱའོ། ན་མོ་གུ་རུ་མཉྫུ་གོ་ཤ་ཡ་ཟེར་དེ་མཆོད་པར་བརྗོད་པ་དེ་རེད། གུ་རུ་ནི་ཁ་སང་ཞུས་ཟིན་པ་ནང་བཞིན་བླ་མ་བྱེད། མཉྫུ་ནི་འཇམ་པ་བྱེད། གོ་ཤ་ནི་དབྱངས་བྱེད། ཡ་ཞེས་པ་ནི་ལ། འོ་འདུག་སེ་ནི་བླ་མ་འཇམ་པའི་དབྱངས་ལ་ཟེར་གྱི་རེད། འཇམ་དཔལ་དེ་བྱང་ཆུབ་སེམས་དཔའ། ཕྱོགས་བཅུའི་བྱང་ཆུབ་སེམས་དཔའ་དཔག་ཏུ་མེད་ཚང་མའི་ནང་ནས་ད་བྱང་ཆུབ་སེམས་དཔའི་ངོ་བོ་ཅན་བཤད་པ་ཡིན་ན་མཁྱེན་རབ་ཀྱི་དབང་ཕྱུག་འཇམ་དཔལ། ད་སངས་རྒྱས་ཀྱི་དབང་དུ་བྱས་པ་ཡིན་ན་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱི་རང་གཟུགས། རྒྱལ་བ་མ་ལུས་བསྐྱེད་པའི་ཡབ་གྱུར་ཀྱང་། རྒྱལ་སྲས་ཚུལ་གྱིས་ཞིང་ཁམས་རབ་འབྱམས་སུ། འཇམ་པའི་དབྱངས་དེ་རྒྱལ་བ་ཐམས་ཅད་ཀྱི་ཡབ་ཏུ་གྱུར་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་བའི་འབྱུང་ཁུངས་དེ་དཔེར་ན་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་ཡ་ཡུམ་ཟེར་ནས་བཏགས་པ་ནང་བཞིན། མཁྱེན་རབ་དང་བརྩེ་བ་ལ་ཡ་ཡབ་ཟེར་ནས། གཉིས་མེད་ཐུན་མོང་མ་ཡིན་སྐྱེ་བའི་སྐུ། མགོན་ལ་མྱུར་མཛད་རྒྱལ་བ་ཀུན་གྱི་ཡབ། ཆོས་ཀྱི་དབྱིངས་ཕྱུག་རྒྱལ་བ་ཀུན་གྱི་ཡུམ། ཡེ་ཤེས་སེམས་དཔའ་རྒྱལ་བ་ཀུན་གྱི་སྲས། ད་འཇམ་དཔལ་དེ་རྒྱལ་བ་ཀུན་གྱི་ཡབ་དང་ཡུམ་དང་སྲས་སུ་འགྱུར་ཚུལ་ཨ་འདུག་གསུངས་པ་ནང་བཞིན་རེད་པ། དེ་ད་ཤེས་ཚད་མི་གོ་བ་བྱེད། མཉྫུ་གོ་ཤ་ཟེར་ཡག་གི་ཚིག་དེ་ཐད་ཀར་དུ་བསྒྱུར་བ་ཡིན་ན་འཇམ་པའི་དབྱངས། འཇམ་པའི་དབྱངས་གོ་ཤ་ཞེས་པ། ད་ང་ཚོ་བོད་པའི་ཀློག་སྟངས་བྱས་ན་གོ་ཁ་ཟེར་ལབ་དགོས་ར། གོ་ཁ་ཡ་ཟེར། ལེགས་སྦྱར་ཀློག་སྟངས་ནང་བཞིན་བྱས་པ་ཡིན་ན་གོ་ཤ་ཟེར། གོ་ཤ་ཞེས་པ་དེ་དབྱངས་ཀྱི་དོན་དག་རེད། མཉྫུ་ཞེས་པ་དེ་འཇམ་པ། མཉྫུ་བ་དེ་ཤེས་བྱའི་སྒྲིབ་པའི་བཙོག་རིགས་དང་བྲལ་བ་ཡིན་ཙང་དབྱངས་འཇམ་པ་ཟེར་ནས་གསུངས་པ་རེད། འཇམ་དཔལ་དབྱངས་ཟེར་ནས་ད་དཔའ་ལ་དཔལ་ཟེར་བྲིས་པ་ཞིག་དང་འཇམ་པའི་དབྱངས་ཟེར་ནས་འབྲེལ་སྒྲ་སྦྱར་ནས་བྲིས་པ་ཅིག་འཇམ་དཔལ་གྱི་མཚན་བྲིས་ཚུལ་མི་འདྲ་བ་གཉིས་རེད། ལེགས་སྦྱར་གྱི་ཚིག་ཐད་སྒྱུར་བྱས་པ་ཡིན་ན། འཇམ་པའི་དབྱངས་ཀྱི་འབྲི་མཁན་བཟོ་འདྲ་ཅིག་རེད། མཉྫུ་གོ་ཤ། དཔལ་དེ་དེ་ནང་ལ་ མེད་ན་འགྲིག་ཡ་རེད་ཅི་རེད། ཡིན་ནའི་འཇམ་དཔལ་དབྱངས་ཟེར་དུས་སྐབས་ལ་འཇམ་པའི་དཔལ་དང་ལྡན་པའི་དབྱངས། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་བཙོག་རིགས་སྤངས་པའི་སྤངས་པ་དེ། སྐབས་འདིར་དཔལ་གྱི་ངོ་བོ་ལ་བྱས་ནས་ཨ་ནི་དེའི་དབྱངས་དང་ལྡན་པ་ཡིན་ཙང་འདུག་བྱས་ནས་འགྲིག་ཡོད་རེད། དེ་ཡི་བླ་མ་དང་འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་བྱས། རྗེ་བདག་ཉིད་ཆེན་པོའི་གསུང་ཕལ་ཆེ་བའི་ནང་ལོགས་ལ། བླ་མ་འཇམ་པའི་དབྱངས་ལ་མཆོད་པ་བརྗོད་དེ་ག་རེ་ཟེར་ན། རྗེ་རིན་པོ་ཆེས་འཇམ་པའི་དབྱངས་དེ་བླ་མའི་ངོ་བོར་བྱས་ནས། ཡི་དམ་གྱི་ལྷ་ཡི་ངོ་བོར་ཉུང་བ་དང་བླ་མའི་ངོ་བོར་མང་བ་བྱས་ནས། བླ་མ་དང་དབྱེར་མེད་པའི་མགོན་པོ་འཇམ་པའི་དབྱངས། ད་ཐོག་མར་བླ་མ་དབུ་མ་པའི་བརྒྱུད་ནས་འཇམ་དཔལ་དང་བཀའ་འདྲི་དགོངས་སྐོར་ཞུ་ཡ་དང་། རྗེས་སུ་རྗེ་རིན་པོ་ཆེ་ཐད་ཀར་འཇམ་པའི་དབྱངས་ཞལ་གཟིགས་ནས། ཨ་ནི་དེའི་རྗེས་ལ་ཡང་གནད་དོན་མང་པོ་ཅིག་འཇམ་པའི་དབྱངས་ཐད་ཀར་ཞུས་པ་ཡིན་ཙང་། གུ་རུ་དང་འཇམ་པའི་དབྱངས། བླ་མ་དང་འཇམ་པའི་དབྱངས་དབྱེར་མེད་དུ་བྱས་ནས་དུས་རྒྱུན་བསྟེན་གནང་དགོས་པ་རེད། ཨིནྡྲ་ནཱི་ལའི་མདོག་ཏུ་རབ་བསྐུལ་བའི། རབ་གསལ་བའི། རབ་མཛེས་འོད་ཟེར་ལྔ་ཡི་དྲ་བ་ནས། ཤིན་ཏུ་འདོམས་པའི་འཇམ་དཔལ་དངོས་སུ་གསལ་བ། རྗེ་བཙུན་ཆོས་ཀྱི་རྗེ། འོ་འདུག་ཟིན་པ་རེད། ད་དེ་ནས་མཆོད་པ་བརྗོད་པ་དང་རྩོམ་པ་དམ་བཅའ་བ། གཉིས་ཆ་ལ་ད་བསྟན་བཅོས་རྩོམ་པར་འཇུག་པའི་ཡན་ལག་ལ་ཡང་མཆོད་པ་བརྗོད་པ་དང་བསྟན་བཅོས་རྩོམ་པ་དམ་བཅའ་བ་གཉིས་བསྡུས་ནས་འདི་ཤོ་ལོ་ཀ་གཅིག་དེ་རེད། རྡོ་རྗེ་འཆང་དབང་དཔལ་ལྡན་བླ་མ་ཡི། ཞབས་ཀྱི་པདྨོར་གུས་པས་ཕྱག་བྱས་ཏེ། དམ་ཚིག་སྡོམ་པ་བདག་བསྐྱེད་རྨད་བྱུང་ཐབས། རྒྱུད་དང་རྗེ་བཙུན་བླ་མའི་གསུང་བཞིན་བཤད། རྡོ་རྗེ་འཆང་དང་གཉིས་སུ་མེད་པའི། ཡང་ན་རྡོ་རྗེ་འཆང་ངོ་བོར་གྱུར་པའི་དཔལ་ལྡན་རྩ་བའི་བླ་མའི་སྐུའི་ཆ་ཤས་དམའ་ཤོས་ཞབས་ཀྱི་པདྨོ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བ་སྔོན་དུ་བཏང་སྟེ་དེ་མཆོད་པར་བརྗོད་པ་དེ་རེད། ཏེ་ཞེས་པ་དེ་ལྷག་བཅས་ཀྱི་སྒྲ་བྱས། ད་ཕྱག་འཚལ་ནས་བྱ་བ་གང་ལ་འཇུག་པ་ཡིན་ཟེར་ན། གསང་སྔགས་ཀྱི་དམ་ཚིག་དང་སྡོམ་པ་དག་པར་བྱེད་པའི་ཐབས་རྨད་དུ་བྱུང་བ། དེ་དངོས་གནས་རང་བཞིན་བརྗོད་པ་རང་རེད། གསང་སྔགས་ཀྱི་དམ་ཚིག་སྡོམ་པ་དག་པར་བྱེད་པའི་ཐབས། ཐུན་གྲོལ་བླ་མའི་རྣལ་འབྱོར་ཉམས་སུ་ལེན་ཡ་ལས་ལྷག་པ་ཅིག་གཞན་གང་ཡང་མེད་པ་རེད། བྱ་སླ་ལ་དོན་ཆེ་བ་ཟེར་ངས་གོང་དུ་ཞུས་པ་ནང་བཞིན་རེད། སྟབས་བདེ་པོ་གཅིག་གི་ཐོག་ནས་སྔགས་ཀྱི་དམ་ཚིག་སྡོམ་པ་མང་པོ་ཅིག་ཕྱོགས་གཅིག་ཏུ་བསྡོམས་ནས་དག་པར་བྱེད་ཐུབ་ཡ་ཡིན་ཙང་། དམ་ཚིག་སྡོམ་པ་བདག་བསྐྱེད་རྨད་བྱུང་ཐབས། དེ་ཡང་རང་བཟོ་མ་ཡིན་པ། རྗེ་བཙུན་བླ་མའི་གསུང་ལ་དང་མཐུན་པ་དང་། རྒྱུད་ཀྱི་དགོངས་པ་དང་མཐུན་པ། རྩ་བའི་རྒྱུད་ཀྱི་དགོངས་པ་དང་མཐུན་པ། རྒྱུད་ཀྱི་དགོངས་པ་རྗེ་བཙུན་བླ་མས་ཇི་ལྟར་བཀྲལ་བ་དང་མཐུན་པ་བྱས་ནས་འོ་གསུང་གི་ཡིན། རྒྱུད་དང་རྗེ་བཙུན་བླ་མའི་གསུང་བཞིན་བཤད། དེ་ཡང་རྒྱུད་སྡེ་གོང་མ་གཉིས། རྒྱུད་སྡེ་གོང་མ་གཉིས་ཟེར་ཡ་དེ། རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད། རྒྱུད་སྡེ་འོག་མ་གཉིས་ཀྱི་ད་དབང་ལ་ཁྱད་པར་ཡོད་རེད་ལ། གང་ཅིའི་དབང་ལེན་པའི་སྔོན་ལ་ཡང་སྔགས་སྡོམ་ལེན་པ་ངེས་པར་དུ་སྔོན་དུ་འགྲོ་མི་དགོས་པ་རེད། དེ་ཡིན་ཙང་། ཐུན་དྲུག་གི་ཉམས་ལེན་རིགས་ལྔ་སྤྱི་དང་ད་བྱེ་བྲག་གི་དམ་ཚིག་དེ་ཚོ་ངེས་པར་བསྲུང་དགོས་ཡ་དེ། རྒྱུད་སྡེ་གོང་མ་གཉིས་ཀྱི་དབང་ཐོབ་མཁན་ཚོ་ལ་མ་གཏོགས་མེད་པ་རེད། དཀྱིལ་འཁོར་ཆེན་པོའི་དབང་བསྐུར་བ་ལེགས་པར་ཐོབ་པའི་གང་ཟག་རང་རང་གི་ཇི་སྲིད་སྔགས་སྡོམ་རྒྱུད་ལ་ལྡན་པ་དེ་སྲིད་དུ། སྔགས་སྡོམ་མ་ཉམས་པ་རྒྱུད་ལ་ཡོད་པ་དེ་སྲིད་དུ། རྩ་བ་དང་ཡན་ལག་རྩ་བའི་དམ་ཚིག་དང་ཡན་ལག་གི་དམ་ཚིག་གང་དང་གང་ཡིན་པ་དེ། དམ་ཚིག་སྡོམ་པ་རྣམས་ལ། ཉིན་ཞག་རེ་རེའི་ནང་དུ་བསྔོ་བགྲང་བྱེད་ཅིང་། ཉི་མ་རྟག་པར་རེ་བཞིན། བསྔོ་བགྲང་ཟེར་དུས་སྐབས་ལ་གྲངས་ཀ་བརྒྱབ། གྲངས་ཀ་བརྒྱབ་ཟེར་དུས་སྐབས་ལ་ཡ། ཕྱི་ལོགས་ལ་བཞག་པའི་ཅ་ལག་ཅིག་གྲངས་ཀ་བརྒྱབ་པའི་བཟོ་འདྲ་ཅིག་གསུང་གི་ཡོད་མ་རེད། བསྔོ་བགྲང་བྱེད་དུས་སྐབས་ལ། དམ་ཚིག་སྡོམ་པ་དེ་ཚོ་རང་རང་གི་རྒྱུད་ལ་ཉམས་ཆག་ཕྱིན་འདུག་ཕྱིན་མི་འདུག་ཞུ་དག་བཏང་ཡ་དེ་ལ་བསྔོ་བགྲང་ཟེར་ལབ་དགོས་རེད། དེ་མ་གཏོགས་ཁྲོམ་གྱི་ནང་ལ་ཅ་ལག་བཞག་བཞག་པ་གྲངས་ཀ་བརྒྱབ་བསྡད་བཟོ་འདྲ་ཅིག་བྱས་ན་དེ་ཕན་ཐོགས་གང་ཡང་མེད་པ་རེད། ལྟུང་བའི་ངོ་བོའི་གྲངས་ཀ་བརྒྱབ་རྒྱུ་ཡོད་པ་ཡིན་ན་ཡང་། དེ་འདྲ་བའི་ལྟུང་བའི་རིགས་དེ་ང་རང་ལ་བྱུང་བ་རེད་མ་བྱུང་བ་རེད། བྱུང་མེད་ན་དགའ་བ་བསྒོམས་ནས་མྱོང་རྒྱུ་ཡང་དེ་མ་ཡོང་བའི་ཐབས་ཤེས་བྱས་རྗེས། བྱུང་ཡོད་ན་འགྱོད་པ་དེ་བཅད་ནས། འགྱོད་པ་དང་འཇིགས་སྐྲག་དེ་བཅད་ནས། དེ་བཤགས་པའི་ཐབས། ཕྱིར་བཅོས་པའི་ཐབས། གཞུང་སོ་སོ་ནས་ཇི་ལྟར་གསུངས་པ་ནང་བཞིན། སྡིག་པ་ཐམས་ཅད་སོ་སོར་བཤགས་གསུངས་པ་ནང་བཞིན། སོ་ཐར་གྱི་ལྟུང་བ་ཡིན་ན། སོ་ཐར་གྱི་ལས་ཆོག་ནས་གསུངས་པ་ནང་བཞིན་ཕྱིར་བཅོས་ཡ་དང་། སྔགས་བྱང་སེམས་ཀྱི་ལྟུང་བ་ཡིན་ན་སྔགས་བྱང་སེམས་ཀྱི་ལས་ཆོག་ནས་གསུངས་པ་ནང་བཞིན་གྱི། བཤགས་པར་བྱ་ཡ། བཤགས་པར་བྱ་བ་ན་བཤགས། བསྡམ་པར་བྱ་བ་ན་བསྡམ། ཕྱིར་བཅོས་པར་བྱ་བ་ན་ཕྱིར་བཅོས། འོ་འདུག་བྱས་ནས་བྱེད་དགོས་ཡོད་རེད། དངོས་འབྲང་བྱེད་ཅིང་། ཁྱད་པར་རིགས་ལྔའི་དམ་ཚིག་ཐུན་དྲུག་ཏུ་བསྐྱང་དགོས། སྔགས་སྡོམ་གྱི་སྐབས་ལ་ལེན་པའི་རིགས་ལྔ་སྤྱི་དང་བྱེ་བྲག་གི་དམ་ཚིག་དེ་བྱས་ཏེ། ཐུན་དྲུག་ཏུ། ཉིན་ལན་གསུམ་མཚན་ལན་གསུམ་ཐུན་དྲུག་ཏུ་བསྐྱང་དགོས་པ་དེ་རྒྱུད་ནས་གསུངས་པ་རེད། དེ་ལྟར་མ་བྱས་ན་ཁ་ན་མ་བུ་ཁ་ན་མ་ཐོ་བ་སྦོམ་པོར་འགྱུར་བའི་ཕྱིར་ཏེ། སྔགས་ཀྱི་སྦོམ་པོ་ཅིག་ཅིག་ཡོད་རེད། སྔགས་ཀྱི་སྦོམ་པོ་དེ་སོ་ཐར་གྱི་ཁྱབ་བྱེད་ཀྱི་ཕམ་པ་བཞི་ཀ་ལས་ཉེས་པ་ལྕི་བ་ཡིན་གསུངས་རེད། ཧ་ཅང་ལྡབ་མང་པོའི་ཉེས་པ་ལྕི་བ་ཡིན་གསུངས་པ་རེད། རྒྱུད་རྡོ་རྗེ་རྩེ་མོའི་ལུང་དྲངས་ནས། ཉིན་དང་མཚན་མོ་ལན་གསུམ་དུ། ཉིན་རེ་བཞིན་ནི་འདའ་བར་བྱ། ཉི་མའི་གུང་ལ་ལན་གསུམ། མཚན་ན་གུང་ལ་ལན་གསུམ། ལན་གསུམ་གསུམ་ལ་ཡ། ཉི་མ་རྟག་པར་བཞིན་འདོན་དགོས་ཀྱི་རེད། གང་ཚེ་ཉམས་གྱུར་རྣལ་འབྱོར་པ། ཁ་ན་མ་ཐོ་སྦོམ་པོར་འགྱུར། ཐུན་དྲུག་ལ་དངོས་འབྲང་མ་བྱས་པ་ཡིན་ན། ཨ་ནི་ཁ་ན་མ་ཐོ་བ་སྦོམ་པོ་ཡོང་གི་རེད་ཟེར་བ་འདུག་གསུངས་པ་རེད། དེས་ན་བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོ་ནས་སྤྱད་པ་སྤྱོད་པར་འདོད་པ་རྣམས་ཀྱིས། ད་བྱང་ཆུབ་སེམས་དཔའ་དེ་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་རེད་བ། སྤྱོད་པ་ཕ་རོལ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་ལ་སོགས་པ་ལ་བསླབས་ནས་སངས་རྒྱས་གོ་འཕང་སྒྲུབ་དགོས་རེད་བ། ད་སྔགས་ལ་ཞུགས་མཁན་དེ་བྱས་ཏེ། སྤྱོད་པ་ལ་གང་ཞིག་བསླབ་དགོས་པ་རེད་ཟེར་ན། ལྷ་ཡི་རྣལ་འབྱོར་གྱི་སྒོ་ནས་སྤྱོད་པ་བསླབ་དགོས་པ་རེད། ད་སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད་བ། སྤྱོད་པ་འདོད་པ་རྣམས་ཀྱིས་བསྟེན་པའི་དམ་ཚིག་དང་བཟའ་བའི་དམ་ཚིག་དང་བསྲུང་བའི་དམ་ཚིག་རྣམས་རྡོ་རྗེ་འཆང་ཆེན་པོས་གསུངས་པ་ལྟར་བསྟེན་དགོས་པས། བདེ་བ་རྡོ་རྗེས་གསུངས་པ་ནང་བཞིན་བསྟེན་དགོས་ཀྱི་རེད། ཡོ་བྱད་དང་། དམ་ཚིག་གི་རྫས་ལ་སོགས་པ་ག་རེ་ག་རེ་བསྟེན་དགོས་པ་དང་། བདུད་རྩི་ལྔ་ལ་སོགས་པ་ག་རེ་ག་རེ་ཟ་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་བཅས་པ་ལས་མི་འདའ་བ་ག་རེ་ག་རེ་བསྲུང་དགོས་ཡོད་པ། འོ་དེ་བྱས་ཏེ་བསྟེན་དགོས་ཀྱི་ཡོད་རེད། དེ་དག་གི་ཚུལ་རྒྱས་པར་རྗེ་ཐམས་ཅད་མཁྱེན་པས་བཀའ་སྩལ་བའི་རྩ་ལྟུང་རྣམ་བཤད་དང་། བླ་མ་50་པའི་རྣམ་བཤད་དང་། རྣལ་འབྱོར་རོལ་པའི་དགའ་སྟོན། ཐུན་དྲུག་གི་རྣལ་འབྱོར་སོགས་སུ་བལྟ་བར་བྱ་ཞིང་། ད་འདི་ནང་ལ་ཐུན་དྲུག་གི་རྣལ་འབྱོར་ཅེས་གསུངས་འདུག་བ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་ནང་ནས་ད་ག་རང་རེད། ཐུན་དྲུག་གི་རྣལ་འབྱོར་སུ་བལྟ་བར་བྱ་ཞིང་ཞེས་ཀྱི་ཐུན་དྲུག་གི་རྣལ་འབྱོར་དེ་ག་དེ་ཡིན་ངས་རྩད་ཆོད་མ་སོང་། རྗེ་ཡབ་སྲས་ཀྱི་གསུང་གི་ནང་ལ། ཕྱག་དཔེ་གི་ཞལ་བྱང་གི་ཐོག་ཐུན་དྲུག་གི་རྣལ་འབྱོར་གསུངས་པ་ཅིག་ཕལ་ཆེར་མཇལ་ཡོད་མ་རེད། ཡོད་མ་རེད་བསམ་སོང་། མཇལ་མ་སོང་། འདི་ནི་དེ་དག་གི་དོན་ལས་དང་པོ་བ་རྣམས་ཀྱིས་ཐུན་དྲུག་ཏུ་ཉམས་སུ་ལེན་ཚུལ་ཕྱིར་བདེ་བའི་ཚིགས་སུ་བཅད་པའི་སྒོ་ནས་བརྗོད་པར་བྱའོ། ཕྱིར་བདེ་བ་ཟེར་དུས་སྐབས་ད་སྟབས་བདེ་པོ་བྱས་ནས་ཚིགས་སུ་བཅད་པའི་སྒོ་ནས་འདི་གནང་གི་ཡིན་གསུངས་པ་རེད། ད་དང་པོ་སྐྱབས་འགྲོ་དང་སྨོན་སེམས་བསྐྱེད་པ་དེ་རེད། སྐྱབས་འགྲོ་དང་སྨོན་སེམས་བསྐྱེད་པ་དེ། རྣམ་སྣང་གི་དམ་ཚིག་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་བ། དེ་འདི་རྣམས་ཚང་འགྲོ་དགོས་རེད། དེ་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་ཟེར་ཡ་དེ་མ། ཚད་མེད་བཞི་སྒོམ་ཡ་དེ་རེད། ཚངས་པའི་གནས་བཞི་ཟེར་ན་འགྲིག་གི་རེད། ཚད་མེད་བཞི་སྒོམ་ཡ་དེ་རེད། བཏང་སྙོམས་ཚད་མེད། མི་འཇིགས་པ་སྦྱིན་པ། ཁྱད་པར་བའི་བདེ་བ་ཐོབ་ཟེར་ཡ་གི་བྱམས་པ་ཚད་མེད། བྱམས་པའི་སྦྱིན་པ། རིན་འབྱུང་གི་དམ་ཚིག་སྦྱིན་པ་བཞི་པོ། སྦྱིན་པ་བཞི་པོ་རྟག་ཏུ་སྦྱིན་ཡ་དེ་རིན་འབྱུང་གི་དམ་ཚིག་རེད་བ། བཟོད་པ་སྡུག་བསྔལ་རྒྱ་མཚོ་ལས་རིང་ཟེར་ཡ་དེ་སྙིང་རྗེ་ཚད་མེད། ཐར་པ་དམ་པའི་དོན་བྲལ་མ་གྱུར་ཟེར་ཡ་དེ་དགའ་བ་ཚད་མེད། དེ་ནས། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཟེར་ཡ་དེ་མན་ཆད་ཀྱི་སྲོག་གཅད་མི་བཟུང་བ་ཅིག་ཟེར་ཡ་དེ་བར་དུ། སྨོན་སེམས་ཆོ་གས་གསུངས། སྨོན་སེམས་ཆོ་གས་གསུངས་པ་དེ་ཉིན་མཚན་དུས་དྲུག་ཏུ་སེམས་བསྐྱེད་དགོས་པར་གསུངས་པ་དེ་འགྲིག་པ་བྱེད། ད་དངོས་སུ་ཉམས་ལེན་བྱེད་པའི་སྐབས་ལ་ཡ། སངས་རྒྱས་ཆོས་ཚོགས་མའི་སྒོ་ནས་ སྐྱབས་འགྲོ་སེམས་བསྐྱེད་བྱེད་པའི་སྐབས་ལ་སྐྱབས་ཡུལ་གསལ་བཏབ་དགོས་རེད། སྐྱབས་ཡུལ་གསལ་འདེབས་ཚུལ་དེ། བདེ་ལམ་དང་མྱུར་ལམ་ནས་གསུངས་པ་ནང་བཞིན་གྱི་བླ་མ་ཐུབ་པའི་དབང་པོ་བྱས། བླ་མ་ཐུབ་པའི་དབང་པོའི་གཡས་ལ་རྗེ་བཙུན་བྱམས་པ་དང་། དེའི་མཐའ་སྐོར་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཚོ་བཅས་ཁྲོམ་ཚོགས་སུ་གྱུར་པ་བྱས། དེ་ནས་སྟོན་པ་ཐུབ་པའི་དབང་པོའི་གཡོན་ལ་ཡ་འཇམ་དབྱངས། དེའི་མཐའ་སྐོར་ལ་ཀླུ་སྒྲུབ་ནས་བརྩིས་པའི་ཅིག་ཟབ་མོ་ལྟ་བརྒྱུད་ཀྱི་དེ་བཅས་ཡོད་པ་བྱས། དེ་ནས་བླ་མའི་རྒྱབ་ལ་ཡ་རྡོ་རྗེ་འཆང་། དེའི་མཐའ་སྐོར་ལ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་ལྷ་ཚོགས་ཡོད་པ་བྱས། བླ་མའི་མདུན་ལ་ཡ་རང་གི་དྲིན་རྩ་བའི་བླ་མ། ག་རེ་ཟ། ཐུབ་དབང་གི་མདུན་ལ་ཡ། ད་ངས་ཚིག་མང་པོ་ནོར་འགྲོ་གི་འདུག་བ། བྱས་ཙང་བླ་མའི་ཁ་ནོར་ནས་བཤད་དུས་སྐབས་ལ་སློབ་མས་དེ་ནོར་སོང་བསམ་པ་དེ་ཤེས་དགོས་རེད། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། མི་རྒན་གོག་ཆགས་དུས་སྐབས་ལ་ཚིག་མང་པོ་འཁྲུག་འགྲོ་གི་འདུག་བ། ཁ་སང་ཉི་མ་དང་པོའི་ཉིན་མོ་དེ་ལྷ་བབས་དུས་ཆེན་སྐོར་ལ་བཤད་པའི་སྐབས་ལ། བོད་ཟླ་དགུ་པའི་22ལབ་ཡག་གི་ཚབ་ལ་ཡ། བོད་ཟླ་བཅུ་པའི་22ཟེར་ནས་ཚིག་དེ་ནོར་ནས་ལབ་འདུག་བ། ད་འདི་གསན་མཁན་ཚོས་ཐུགས་སྣང་བྱུང་ཡོད་ཤག་རེད། ཐུགས་སྣང་བྱུང་ན་ཡང་དེ་ནོར་སོང་ཟེར་ནས་གསལ་འདེབས་གནང་ཡོད་མ་རེད། ཡིན་ནའི་ཐག་རིང་པོ་ཉལ་བསྡད་མཁན་ཚོས་དེ་ནོར་བ་དེ་ཤེས་ནས། དེ་ནོར་སོང་ཟེར་ནས་ཚུར་ལན་བཅད་ཡོང་གི་འདུག་བ། འོ་འདི་འདྲའི་གི་བཟོ་འདྲ་བྱས། ནག་གི་རྫི་རྡིབ་བྱེད་དུས་སྐབས་ལ། ཚིག་འདྲ་པོ་འདྲ་པོ་དེ་ཚོ་ཕར་ཚུར་དཀྲུག་འགྲོ་ཡ་དེ་ལས་སླ་པོ་ཞིག་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཉེ་བ་པ་ཚོས་ཡིན་ཤག་ཤག་བྱས་ནས་མ་བཞག་པ་བྱས་ནས། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཡ་དེ་ག་དུས་ཡིན་ནའི་ཐུགས་ལ་བཞག་དགོས་ཡ་ཞིག་རེད། འོ་སྐྱབས་ཡུལ་གསལ་བཏབ་ཚུལ་དེ་རེད། སྐྱབས་ཡུལ་གསལ་བཏབ་ཚུལ་དེ་ལ་ད། སྤྱིར་བཏང་ནས་ལམ་རིམ་ནས་སྐྱབས་ཡུལ་གསལ་བཏབ་ཚུལ་དེ་འདྲ་རང་ཅིག་རེད། སྐྱབས་ཡུལ་གྱི་སྐབས་ལ་གཙོ་བོ་དེ་ག་དུས་ཡིན་ནའི་བླ་མ་ཐུབ་པའི་དབང་པོ་མཆོག་གི་སྤྲུལ་མཛད་པ་ཅན་རྣམ་པ་གཅིག་སྐུའི་རྣམ་པ་གཅིག་འདུག་གསལ་བཏབ་ཡ་དེ་ད་ཡོངས་གྲགས་རེད་ཅིག་འདུག་དགོས་པ་རྒྱུ་མཚན་ཡོད་ཀྱི་རེད། ཨ་ནི་དེའི་མཐའ་སྐོར་ལ་ཡ་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཉམས་ལེན་བྱིན་རླབས་བརྒྱུད་འདུག་ཟེར། ཆོས་འབྲེལ་དངོས་བརྒྱུད་བླ་མ། ཨ་ནི་དེའི་མཐའ་སྐོར་ལ་ཡི་དམ། རྒྱུད་སྡེ་བཞིའི་ཡི་དམ། སངས་རྒྱས་བྱང་ཆུབ་སེམས་དཔའ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་འཇིག་རྟེན་འདས་པ། ཨ་དེ་ཚོའི་མཐའ་སྐོར་ནས་བཞུགས་ཡོད་སྙམ་པ་འདུག་ཟེར་ནས་གསལ་འདེབས་ཚུལ་གཅིག་རེད། ཡང་རྗེ་རིན་པོ་ཆེས་བླ་མའི་རྣལ་འབྱོར་མང་པོའི་ནང་ལོགས་ལ་སྐྱབས་ཡུལ་གསལ་འདེབས་པའི་སྐབས་ལ། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་མ་གཏོགས་པའི་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་གསལ་མི་བཏབ་པའི་སྐབས་ཡང་ཡོད་པ་རེད། ལམ་རིམ་ཆེ་ཆུང་འདི་ཚོའི་སྐབས་ལ་ཉམས་ལེན་བྱིན་རླབས་བརྒྱུད་ཕལ་ཆེར་ཡོད་ས་མེད། བརྒྱུད་པ་གཉིས་ཀྱི་བླ་མ་དེ་གསལ་བཏབ་པ་རེད། ད་སྐྱབས་ཡུལ་གསལ་བཏབ་པའི་སྐབས་ལ་མང་ཆེ་བ་ཁྲོམ་ཚོགས་སུ་གསལ་བཏབ་པ་དང་ཐོ་བརྩེགས་སུ་གསལ་བཏབ་པ་གཉིས་ཀྱི་ནང་ནས་ཁྲོམ་ཚོགས་སུ་གསལ་བཏབ་པ་དེ་མང་ཆེ་བ་རེད། མན་ངག་གི་ལུགས་ལ་ཡང་འདུག་བྱས་གསལ་བཏབ་ཡ་གཅིག་བྱས། ཡང་དེ་ལས་ཉམས་བསྡུས་པ་བྱས་པ་ཡིན་ན། ཐུབ་པའི་དབང་པོ། བྱམས་འཇམ་དབྱངས། ཆོས་འབྲེལ་དངོས་བརྒྱུད་ཀྱི་བླ་མ། འོ་དེ་ཙམ་གྱིས་མ་གཏོགས་གསལ་བཏབ་མ་དགོས་པ་བྱས་ནས་འགྲིག་གི་ཡོད་རེད། ད་ཡང་དེ་ལས་སྟབས་བདེ་བ་བྱས་ན་ཀུན་འདུས་ནོར་བུའི་ལུགས། ཀུན་འདུས་ནོར་བུའི་ལུགས་བྱས་པ་ཡིན་ན། མདུན་གྱི་ནམ་མཁའ་ལ་སེང་ཁྲི་ཅིག་བྱས། སེང་ཁྲི་དེའི་སྒང་ལ་བླ་མ་ཐུབ་པའི་དབང་པོ་བཞུགས་ཡོད་སྙམ་པ་བྱས། འོ་འདུག་བྱས་ནས་འགྲིག་ཡོད་རེད། གང་ཡིན་ཟེར་ན་སྐྱབས་ཡུལ་དེའི་དྲུང་ནས་འགྱུར་ལྟུང་ཇི་ལྟར་བླང་དགོས་པ་ཡིན་ཙང་། བྱུང་ན་ད་སྐྱབས་ཡུལ་ཆ་ཚང་རེ་གསལ་བཏབ་ཐུབ་པ་ཡིན་ན་འགྱུར་ལྟུང་བླངས་པའི་རྟེན་དེའི་རྟེན་ཆ་ཚང་ཅིག་ཡོད་ཡིན་ན་ཡག་ག་ཡོད་རེད། ཁྲོམ་ཚོགས་སུ་གསལ་བཏབ་ཟེར་དུས་སྐབས་ལ་འཛིན་གྲྭའི་ནང་ཚོགས་པ་ནང་བཞིན་སྒོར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 ་བྱས་ནས་བཞུགས་ཡོད་པ་ཅིག་རེད། ཐོ་བརྩེགས་སུ་གསལ་བཏབ་ཟེར་དུས་སྐབས་ལ་གཅིག་སྒང་ལ་གཅིག་བྱས་ནས་འདུག་སེ་ཡར་འདུག་སེ་བྱས་ནས་གསལ་བཏབ། ད་དེ་རང་གི་བློ་ལ་གང་བདེ་བ་བྱེད་ཡ་ཞིག་རེད་མ་གཏོགས། ད་ལས་དང་པོ་བ་དེ་ཚོས་དཔེར་ན་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ག་ཚོད་ཡོད་རེད། སྐུ་མདོག་ཕྱག་མཚན་ག་འདྲས་སེ་རེད། སྐུ་ཡི་རྣམ་འགྱུར་ག་འདྲས་སེ་རེད། འོ་དེ་ཚོ་ངེས་ཁག་པོ་རེད་བ། དེ་ཡིན་དུས་སྐབས་ལ་ཡ། གང་ གང་སྟབས་བདེ་བདེ་བྱས་པ་ཡིན་ན། ཐུབ་པའི་དབང་པོ་རང་སྤྱི་བོར་གསལ་བཏབ། ཡང་གལ་སྲིད་གསལ་བཏབ་མ་ཐུབ་པ་ཡིན་ན། བློའི་ནང་ལ་དོན་སྤྱི་ར་བ་ཤར་མ་ཐུབ་པ་ཡིན་ན། སྒྲ་སྤྱི་ར་བ་ཤར་མ་ཐུབ་པ་ཡིན་ན། དེ་ནས་བླ་མ་ཐུབ་པའི་དབང་པོའི་མཐའ་སྐོར་ལ་ཡ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བཞུགས་ཡོད་སྙམ་པ་བྱས་མོས་པ་བྱས་ནས་འགྲིག་ཡོད་རེད། བླ་མ་ཐུབ་པའི་དབང་པོ་གསལ་བཏབ་ཡག་གི་མདུན་གྱི་ནམ་མཁའ་དེ། རང་གི་སྨིན་མཚམས་ཀྱི་ཐད་ལ། རང་གི་སྨིན་མཚམས་ཀྱི་ཐད་ལ་ཡ། བླ་མའི་སེང་ཁྲི། ད་བླ་མའི་སེང་ཁྲི་ཏོག་ཙམ་དམའ་པོ་བྱས་ནས་སེང་ཁྲི་གང་གི་པདྨ་དང་ཟླ་བའི་གདན་དུ་བྱས་ཏེ་རང་གི་སྨིན་མཚམས་ཀྱི་ཐད་ལ་ཡོད་པ་ཅིག་བྱས་ན་སྟབས་བདེ་པོ་ཡོད་རེད། ཐག་རིང་ཐུང་དེ། སེང་ཁྲི་དེའི་མདུན་ལ་ཡ། རང་ཉིད་བསྡད་ས་དེ་ནས་ཕར་བརྐྱངས་ཕྱག་འཚལ་བ་ཡིན་ན། བརྐྱངས་ཕྱག་བྱས་པའི་ལག་པ་གཉིས་ཀྱི་རྩེ་དེ་རིག་མ་རིག་འོ་དེ་འདྲས་བྱས་ནས་ཐག་རིང་དེ་འདྲས་བཞག་ན་འགྲིག་པ་རེད། ཧ་ཅང་མཐོ་དྲགས་ན། རྒུད་པ་ལྕི་བའི་ཉེན་ཁ་དང་། དམའ་དྲགས་ན་བྱིང་བ་ལྕི་བའི་ཉེན་ཁ་ཡོད་པ་ཡིན་ཙང་། སྨིན་མཚམས་ཀྱི་ཐད་ལ་བཞག་ཡ་དེ་དུ་མས་སྙོམས་པ་ཡིན། ཨ་མདོ་གསུང་ཚུལ་རེད་སུ་རེད། ད་སྐྱབས་ཡུལ་དེ་བྱས་ཏེ་སྤྱན་དྲངས་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ཐད་ཀར་དེར་བཞུགས་ཡོད་སྙམ་པ། གང་ལ་མོས་པ་གཙོ་ཆེ་བ་དེའི་མདུན་དུ་ཐུབ་པ་བཞུགས། སྤྱིར་བཏང་ནས་སྤྱན་དྲངས་པ་ཡིན་ན་ཡང་སྤྱན་དྲངས་ཚུལ་དེ། ཆོས་སྐུའི་དབྱིངས་ནས་གཟུགས་སྐུའི་རྣམ་པར་སྤྱན་དྲངས་པ་ཟེར་ཏེ་སྟབས་བདེ་ཤོས་དེ་རེད་བ། རང་བཞིན་གྱི་གནས་ནས་སྤྲུལ་སྐུའི་རྣམ་པར་སྤྱན་དྲངས་པ་ཟེར་ཏེ། ད་སངས་རྒྱས་སོ་སོའི་རང་རང་གི་དག་པའི་ཞིང་གང་དུ་བཞུགས་པའི་ཞིང་གང་དུ་ཞིང་སྦྱང་བའི་ཞིང་དེ་ནས་ཚུར་རང་གི་མདུན་སྤྱན་དྲངས་ཡ་དེ་རེད། ཆོས་སྐུའི་དབྱིངས་ལས་གཟུགས་སྐུའི་རྣམ་པར་སྤྱན་དྲངས་པ་ཟེར་ཏེ་ཆུ་ལས་ཆུ་བུར་རྡོལ་བ་ལྟ་བུ། ཆོས་སྐུས་མ་ཁྱབ་པའི་ཕྱོགས་མེད་པ་རེད། ཆོས་སྐུས་མ་ཁྱབ་པའི་ཕྱོགས་མེད་པ་ཡིན་ཙང་། ཆོས་སྐུས་ཁྱབ་པའི་ཕྱོགས་དེ་ནས་ལམ་སང་གློ་བུར་དུ་ཆུ་ལས་ཆུ་བུར་རྡོལ་བ་བཞིན་དུ་ཚུར་སྤྱན་དྲངས་ཡ་འདུག་སེ་རེད། གང་ལྟར་སྐྱབས་ཡུལ་གསལ་བཏབ་པའི་སྐབས་ལ་ཡ། དེ་འདྲས་ཀྱི་སྤྱན་དྲངས་དང་མ་དྲངས་ཀྱི་ཐ་སྙད་གང་ཡང་མི་དགོས་པ་བྱས། བླ་མ་ཐུབ་པའི་དབང་པོ་སྐུ་དངོས་ལྟ་བུ་བཞུགས་ཡོད་བསམ་པ་རེ་བྱས། ས་དང་རྡོ་ལ་སོགས་པས་བཟོས་བཞག་པའི་སྐུ་འདྲ་གི་བཟོ་འདྲ་དེ་འདྲ་མ་ཡིན་པ། འོད་ཀྱི་རང་བཞིན་ཅན། མཚན་དང་དཔེ་བྱད་ཀྱིས་བརྒྱན་པ་སྐུ་ངོ་མ་ཡིན་བསམ་པ་འདུག་སེ་བྱས་ནས་ཨ་འདུག་སེ་གསལ་བཏབ་ཀྱི་རེད། ད་དེ་འདྲ་བའི་གསལ་བཏབ་པའི། སྐྱབས་ཡུལ་གསལ་བཏབ་པའི་མདུན་ལ་ཡ། ད་ཐོག་མ་སྐྱབས་འགྲོ་བྱེད་ཡ་དེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། དེའི་ཀློག་ཚུལ་མི་འདྲ་བ། ད་ལྟ་ངས་ཀློག་བསྡད་ཡག་གི་ཕྱག་དཔེ་འདི་ནང་ལ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་རེད། དེ་ཏོག་ཙམ་ཁྱབ་ཆུང་བ་ཅིག་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་བྱས་པ་ཡིན་ན། བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཆ་དེ་རྣམས་འདུས་འགྲོ་བ་རེད་པ། སྦྱིན་པ་ལ་སོགས་ཞེས་པའི་སོགས་ཁོངས་ནང་ལ་ཤེས་རབ་ཀྱི་ཕར་ཕྱིན་དེ། ཤེས་རབ་ཕར་ཕྱིན་ཉམས་ལེན་དེ་ཚུད་བསྡད་ཡོད་རེད། འགྲོ་ལ་ཕན་ཕྱིར་ཞེས་པའི་གཞན་དོན་དོན་གཉེར་གྱི་བློ་ཤུགས་དྲག་པོ་ཞིག་གསལ་བཏབ་ནས་ནི་སངས་རྒྱས་འགྲུབ་པར་ཤོག་ཅེས་ནས་སྨོན་པ་སེམས་བསྐྱེད་ཡ་དེ་བྱས། ཚིག་འདི་བོད་བརྒྱུད་ནང་བསྟན་གྱི་ནང་ལ་ཁྱབ་ཆེན་པོ་ཞེ་པོ་ཅིག་དང་གང་གས་འདོན་ཡ་ཅིག་རེད། དེ་རྒྱ་གར་ལ་སྔ་མ་ནས་ཡོད་པའི་ཚིག་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བོད་སྐད་ལ་བསྒྱུར་གནང་བ་རེད། གསུང་ཚུལ་དེ་འདྲའི་གཅིག་དང་། སངས་རྒྱས་ཆོས་ཚོགས་ཀྱི་ཚིག་དེ་ཇོ་བོ་རྗེ་གི་ལྗགས་རྩོམ་རེད། དེ་བོད་ལ་བཞུགས་པའི་སྐབས་ལ་བོད་ལ་འབྱོར་རེད་ཟེར་ནས། དེ་འདྲ་བྱས་ནས་གསུང་ཚུལ་མི་འདྲ་བ་གཉིས་ཡོང་གི་འདུག་ད་ཕལ་ཆེར་དེ་ཇོ་བོ་རྗེ་གི་ལྗགས་རྩོམ་ཡིན་པ་ལ་ཡ། ཁས་ལེན་འགྲིག་མེད་འགྲོ། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ལ་ཡང་སངས་རྒྱས་ཆོས་ཚོགས་འདོན་མ་ཤེས་མཁན་དང་མི་འདོན་མཁན་ཧ་ལམ་མེད་པ་རེད་ཅེས་རེད། ཞལ་འདོན་གྱི་རིགས་དེ་འགྲོ་དོན་ཆེ་ཆུང་ཞེ་དྲག་ཡོང་གི་འདུག་ཨ། དཔེར་ན་སངས་རྒྱས་ཆོས་ཚོགས་སོགས་ལ་བྱས་པ་ཡིན་ན། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཡོངས་རྫོགས་ཀྱིས་ནམ་རྒྱུན་འདོན་བསྡད་ཡ་ཅིག་རེད། སྟབས་བདེ་པོ་ཞེ་པོ་ཅིག་རེད། སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཆ་ལ་འདི་ནང་ཚུད་དེ་ཡོད་པ་ཡིན་ཙང་། སྔ་འགྱུར་གྱི་བླ་མ་ཚོས་གསུངས་པའི་སྐབས་ལ་ཡ་ཐ་སྙད་ཅིག་མི་གསལ་བ་ཅིག་ཡོད་རེད། ལམ་ལོག་པ་ལས་ཁྱད་པར་དུ་འཕགས་པའི་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ་བྱས་པའི་སེམས་བསྐྱེད། ད་སྐྱབས་འགྲོ་མེད་པ་ཡིན་ན་ནང་པ་ལས་ཕྱི་རོལ་དུ་བྱ་བ་ཡིན་ཙང་ལམ་ལོག་པ་ལས་ཁྱད་པར་འབྱེད་པ་དེ་སྐྱབས་འགྲོ་བྱེད་དགོས་བྱེད། ལམ་དམན་པ་ལས་ཁྱད་པར་བྱེད་པ་དེ་ཐེག་དམན་གྱི་ལམ་དུ་མི་འགྲོ་བའི་ཆེད་དུ་སེམས་བསྐྱེད་བྱེད་དགོས་བྱེད་འདུག་ཟིན་པ་རེད། སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དེ་ནས་དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས། ད་སངས་རྒྱས་ཆོས་གཟུགས་ཀྱི་སྐུ་གཉིས་ཀྱི་བདག་ཉིད་ཅན་གྱི་སངས་རྒྱས། ཆོས་འགོག་ལམ་གྱིས་བསྡུས་པའི་འགོག་པ་དང་ལམ་གྱིས་བསྡུས་པའི་ཆོས། དེ་ནས་འཕགས་པའི་གང་ཟག་གིས་བསྡུས་པའི་འཕགས་པའི་ལམ་རྒྱུད་ལ་མངའ་བའི་གང་ཟག་དེ་བྱས་ནས་དགེ་འདུན་བྱས། དེ་ལ་ཡང་ཨ་ནི་འཇིགས་པ་དང་ཡིད་ཆེས་གཉིས། ད་སྐྱབས་འགྲོའི་རྒྱུད་ལ་འཇིགས་པ་དང་ཡིད་ཆེས་གཉིས་མེད་པ་ཡིན་ན་རྒྱུ་མ་ཚང་བ་ཡིན་ཙང་འབྲས་བུ་འབྱུང་ཡ་ཡོད་མ་རེད་པ། བྱས་ཙང་སྐྱབས་འགྲོ་ག་དུས་བྱས་པ་ཡིན་ན་ཡང་འཇིགས་པ་ཡིད་ཆེས་གཉིས་པོ་དེ་གསལ་བཏབ་དགོས་རེད། སྐབས་འདིར་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཡིན་ཙང་། སྒྲིབ་པ་གཉིས་ལས་འཇིགས་པའི་འཇིགས་པ། ཉོན་མོངས་པ་ཤེས་བྱའི་སྒྲིབ་པ། སྤྱིར་བཏང་ད་འཁོར་བ་དང་ངན་སོང་གི་འཇིགས་པ་ཡོངས་རྫོགས་ཡོང་གི་རེད་དེ། དེ་ནང་ལ་ཡ་ད་སྲིད་ཞིའི་འཇིགས་པ་ཡོངས་སུ་རྫོགས་པ་དེ་དེ་ལ་འཇིགས་དགོས་པ་རེད། སྲིད་པ་དང་ཞི་བའི་འཇིགས་པ་ཡོངས་སུ་རྫོགས་པ། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པར་ཡིད་ཆེས་པའི་ཡིད་ཆེས་བྱས། དེའི་ཐོག་ནས་སྐྱབས་སུ་འགྲོ་ཡ་དེ་ཉི་མ་ཁ་ཤས་ཙམ་དང་ཚིག་ཁ་ཤས་ཙམ་མ་ཡིན་པར་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་བར་དུ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱེད་སྟངས་དེ་རེད། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། སྦྱིན་པ་ལ་སོགས་པའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་རྗེས་ལ་ཡ། བྱང་ཆུབ་སེམས་དཔའི་སྤྱོད་པ་ག་འདྲས་བྱས་ལ་བསླབ་པ་ཡིན་ན་ཡང་ད་སངས་རྒྱས་ཀྱི་རྒྱུར་འགྲོ་བ་རེད་པ། དེ་བྱས་ཏེ་བསོད་ནམས་དེ་བྱས་ཏེ་རྒྱུ་ལ་བཞག་ནས། ཨ་ནི་འགྲོ་ལ་ཕན་པའི་ཆེད་དུ་སེམས་ཅན་ལ་ཕན་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་འགྲུབ་པར་ཤོག་བྱས་ནས་དེ་ག་རེ་ཞུ་དགོས་རེད། སྨོན་སེམས་བསྐྱེད་པ་དེ་རེད། ད་འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན། དམ་ཚིག་དང་སྡོམ་པའི་བསྲུང་བྱ་ག་རེ་བྱེད་དགོས་པ་རེད་ཟེར་ན། སྐྱབས་འགྲོའི་བསླབ་བྱ་ལ་ཡ། དུས་དྲུག་ཏུ་སྐྱབས་འགྲོ་དགོས་གསུང་ཡ་དེ་འདིས་འཐུས་པ་བྱེད། རྣམ་སྣང་གི་དམ་ཚིག་ལ་ཡ། སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་འགྲོ་གི་ཡིན་ཟེར་དེ་འདིས་འཐུས་པ་བྱེད། འོ་འདུག་སེ་བྱས་ནས་སྐྱབས་འགྲོ་སེམས་བསྐྱེད་དེ་ཆ་ཚང་གཅིག་ཐེངས་གསུམ་འདོན་ནས། སྐྱབས་ཡུལ་གསལ་བཏབ་པ་དེའི་མདུན་ལ་ཡ་ཐེངས་གསུམ་འདོན། དེ་འདོན་པའི་སྐབས་ལ་རང་གི་མཐའ་འཁོར་ལ་ཡ་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ངོ་བོ་འགྲོ་བ་རིགས་དྲུག་ག་འདྲ་ཡིན་ནའི་དེ་ཚོ་སོ་སོའི་ངོ་བོ་ཡིན་པ། རིགས་དྲུག་རང་རང་གི་སྡུག་བསྔལ་མྱོང་བཞིན་པ། དམྱལ་བ་པ་ཡིན་ན་དམྱལ་བ་པའི་སྡུག་བསྔལ་མྱོང་བཞིན་པ། ཡི་དྭགས་པ་ཡིན་ན་ཡི་དྭགས་ཀྱི་སྡུག་བསྔལ་མྱོང་བཞིན་པ། འོ་དེ་བྱས་ཏེ། ཨ་ནི་རྣམ་པ་མི་ཡི་གཟུགས་ཅན་ལ་ཡོད་བསམ་པ་རབ་བྱེད། ནམ་མཁའ་མཉམ་པ་རབ་བྱེད་པས་ནང་གཅིག་མིན་གཅིག་ནི་རང་གི་མཐའ་འཁོར་ལ་ཡོད་སྙམ་བྱེད། ད་ག་ནང་བཞིན་སྐྱབས་འགྲོ་ངག་ནས་བརྗོད་པའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་ལག་ཐལ་མོ་སྦྱར་ནས་ངག་ནས་སྐྱབས་འགྲོ་བརྗོད་ཀྱི་ཡོད་སྙམ་བྱེད། འོ་དེའི་དམིགས་པ་བཅང་ཡ་དེ་གལ་ཆེན་པོ་རེད། ད་དེའི་རྗེས་ལ་ཚད་མེད་བཞི་བསྒོམ་པ་དེ་རེད། ཚད་མེད་བཞི་སྒོམ་ཚུལ་དེ་ལ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་ཁྱད་པར་འཕགས་པའི་བདེ་བ་ཐོབ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བར་གྱུར་ཅིག་སྙམ་པ་དེ། སྙམ་པ་དེ་བཏང་སྙོམས་ཚད་མེད་བྱེད། བཏང་སྙོམས་ཚད་མེད་དང་ཆབས་ཅིག་ཏུ་སྦྱིན་པ་རྣམ་པ་བཞིའི་ནང་ནས་མི་འཇིགས་པའི་སྦྱིན་པ་བྱེད། ཁྱད་པར་འཕགས་པའི་བདེ་བ་ཐོབ་ཞེས་པའི་བདེ་བ་དེ་ཐོབ་འདོད་ཀྱི་བྱམས་པའི་སེམས་བྱེད། དེའི་བྱམས་པ་ཚད་མེད་བྱེད། བྱམས་པའི་སྦྱིན་པ། སྦྱིན་པ་བཞིའི་ནང་ནས་བྱམས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། བྱམས་པའི་སྦྱིན་པ་ཟེར་ནས། འོ་འདུག་སེ་སྦྱིན་པ་བཞི། རིན་འབྱུང་གི་དམ་ཚིག་ནང་ལ་ཡོད་པ་དེ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། རྟག་ཏུ་ཞེས་པ་དེ་ཉིན་མཚན་དུས་དྲུག་སྐད་ཆ་རེད། རྟེན་འདི་ཚང་པ་བྱེད། བཟོད་དཀའ་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཏེ། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་བར་བྱ་བའི་སྙིང་རྗེ་ཚད་མེད་བྱེད། ཐར་པ་དམ་པའི་དང་བྲལ་མ་གྱུར་ཞེས་པའི་དགའ་བ་ཚད་མེད་བྱེད། དེ་ཡན་ཆད་ཀྱིས་ཚད་མེད་བཞི་བསྒོམ་པ་དང་། སྐྱབས་འགྲོ་བྱེད། སྨོན་སེམས་བསྐྱེད་པ་བྱེད། དེ་ནས་ཚད་མེད་བཞི་བསྒོམ་པ་བྱེད། དེ་བྱས་ཏེ། དེའི་ཤོ་ལོ་ཀ་གཉིས་ཀྱིས་འཐུས་པ་བྱེད། སངས་རྒྱས་ཆོས་ཚོགས་དེ་ལན་གསུམ། དེ་ནས་ཚད་མེད་བཞི་བསྒོམ་པ་དེ་ལན་གཅིག་བྱས་ན་འགྲིག་པ་རེད། ལན་གསུམ་འདོན་མི་འོས་པ་དེ་མ་རེད། ལན་གཅིག་བྱས་ན་འགྲིག་པ་རེད། ད་དེའི་རྗེས་ལ་སྨོན་སེམས་ཆོ་གས་གསུང་བའི་ཚུལ་དེ་ལ། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཏེ། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར་བྱེད། ད་སྨོན་སེམས་དེ། སྨོན་སེམས་ཆོ་གས་གསུང་བ་ཡིན་ཟེར་གྱི་རེད། སྨོན་སེམས་དམ་བཅའ་ཅན་ཟེར་གྱི་རེད། སྨོན་སེམས་དམ་བཅའ་ཅན་ག་རེ་ཟེར་བ་ཞེ་ན། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས་དེ་འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། འདིའི་སྐབས་ལ་ཡང་གཞན་དོན་དོན་གཉེར་གྱི་བློ་དེ་རྩལ་དུ་བཏོན་ནས་གསལ་བཏབ། གཞན་དོན་དོན་གཉེར་བློ་རྩལ་དུ་བཏོན་ནས་གསལ་བཏབ་པ་དེ། གསལ་བཏབ་པ་ལ་བརྟེན་ནས། ཨ་ནི་གཞན་དོན་སྒྲུབ་པའི་ཆེད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་སེམས་དེ། དུས་ད་ལྟ་ནས་བཟུང་སྟེ་རང་ཉིད་སངས་རྒྱས་མ་ཐོབ་ཀྱི་བར་དུ། སྲོག་གི་ཕྱིར་ཡང་མི་གཏོང་བ། བཞད་གད་ཀྱི་ཕྱིར་ཡང་མི་གཏོང་བ། སྲོག་གི་ཕྱིར་ཡང་མི་གཏོང་བ་ཟེར་དེ་ལྟར་གྱི་སྲོག་ལ་བབ་ཀྱི་ཡོད་ནས་སེམས་འདི་བཏང་ན་གློད་ཀྱི་ཡིན། སེམས་འདི་མ་བཏང་ན་བསད་ཀྱི་ཡིན་ཟེར་ཡག་གི་གནས་ཚུལ་བྱུང་བ་ཡིན་ནས། འོ་དེ་སྲོག་བློས་བཏང་བ་མ་གཏོགས་སེམས་འདི་མི་བཏང་བ། སྲོག་གི་ཕྱིར་མི་གཏོང་གསུང་བ་དམ་བཅའ་བརྟན་པོ་ཟིན་ཡག་དེ་རེད། ད་དེའི་རྗེས་ལ་འཇུག་སྡོམ་བླང་ཡག་དེ་རེད། འཇུག་སྡོམ་བླངས་པའི་ཚུལ་གཞུང་ཆེན་མོ་ནས་བཤད་ཚུལ་མི་འདྲ་བ་ཁ་ཤས་ཡོད་རེད། ད་དེ་རྣམས་གཙོ་ཆེ་བ་རུ་ཅིག་ད་ལྟ་བྱང་ས་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན། བླ་མ་རྒྱལ་བ་སྲས་བཅས་ཀྱིས། འདས་པའི་སངས་རྒྱས་རྣམས་ཀྱིས། ཕྱོགས་བཅུ་ན་བཞུགས་པའི་འདས་པའི་སངས་རྒྱས་རྣམས་ཀྱིས། སློབ་པ་ལམ་གྱི་གནས་སྐབས་སུ། ཇི་ལྟར་འཇུག་སྡོམ་བཞེས་པ་ལ་དཔེ་བྱས་ནས་བཞེས་ཡ་དེ་ད་འཇུག་སྡོམ་ལེན་པའི་ཆོ་གའི་འགྲོ་ཚུལ་རབ་གཅིག་རེད། ད་བདག་གིས་སྐྱབས་ཡུལ་གསལ་བཏབ་བཞག་པ་དེ། སྐྱབས་ཡུལ་གསལ་ངེས་པར་བཏབ་དགོས་ཡ་དེ་ངས་བཀའ་ཞུ་བ་ནང་བཞིན་རེད། འཇུག་སྡོམ་ལེན་པའི་རྟེན་དེ་ལ་བླ་མ་རྒྱལ་བ་སྲས་བཅས་དགོས་ཡ་ཡིན་ཙང་། སྐྱབས་ཡུལ་རྒྱས་པ་ཞིག་གསལ་བཏབ་ཐུབ་ན་ཡག་ག་ཡོད་རེད་ཞུ་ཡ་དེ་རེད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། དགོངས་གསོལ་སྔོན་དུ་འགྲོ་བའི་ཐོག་ནས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བདག་རེངས་ཤིང་མཉམ་པ་ལྟར། ད་དེ་བསྟན་བཅོས་གཞན་དག་གི་ཚིག་ནས་ཚུར་ལེན་བྱས་པ་རེད། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རེངས་ཤིང་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཞེས་ལན་གསུམ་གྱིས་འཇུག་སྡོམ་བླངས་ལ་སྐྱབས་ཡུལ་བསྡུའོ་ཟེར་བ་དེ་རེད། བླ་མ་རྒྱལ་བ་སྲས་བཅས་པ། བསྒྲུབ་བྱ་བདག་ལ་དགོངས་པར་མཛད་རོགས་གྱིས་ཟེར་ནས་དགོངས་གསོལ་སྔོན་དུ་བཏང་། བླ་མ་50ནང་ལ་ལན་གསུམ་གསོལ་བ་བཏབ་པ་གསུང་གི་ཡོད་པ་དེ་ནང་བཞིན་གྱི་དགོངས་གསོལ་སྔོན་དུ་བཏང་། ད་སྔོན་གྱི་དེ་བཞིན་གཤེགས་པ་འདས་པའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཐོག་མར་བྱང་ཆུབ་ཐུགས་བསྐྱེད་པ་དང་། བྱང་ཆུབ་ཐུགས་བསྐྱེད་པ་ཙམ་དུ་མ་ཟད་པའི་བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། རིམ་བཞིན་ཟེར་དུས་སྐབས་ལ། ཕྱིན་དྲུག་གི་སྤྱོད་པ་ལ་སྦྱིན་པ་ནས་བརྩམས་ཏེ། ཤེས་རབ་ཀྱི་བར་དུ་གོ་རིམ་མ་འཆོལ་བར་བྱས་ནས་རིམ་བཞིན་བསླབ་པ། དེའི་དཔེ་ལ་བཞག་ནས་དེ་དག་རིམ་བཞིན་གནས་པ་ལྟར་བདག་ཀྱང་། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མཁན་ང་ཡང་། ཡང་གཞན་དོན་དོན་གྱི་བློ་ལ་བསྐྱར་དུ་རྩལ་བཏོན་ནས་འགྲོ་ལ་ཕན་དོན་དུ་བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། འཇུག་པའི་བྱང་ཆུབ་སེམས་བསྐྱེད་ཀྱི་ཡིན། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་ཀྱི་ཡིན། སྤྱིར་བཏང་། འཇུག་སེམས་ཟེར་ཡ་དེ། སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་མ་ཟིན་སྒོ་ནས་བཞག་པའི་སྲོལ་བྱས་ཡོད་རེད་པ། ད་གཞུང་ཆེན་པོ་གཟིགས་མཁན་ཚོས་མཁྱེན་གྱི་རེད། སྤྱོད་པ་ཉམས་ལེན་གྱི་བྱ་བ་གི་དོན་བཞག་ཡག་དང་། སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པའི་ཚད་བཞག་ཡག་དེ་ཚོ་ད་རྟགས་གསལ་མང་པོ་བཏང་ཡག་ཡོད་པ་དེ་རེད། གང་ལྟར་འཇུག་སྡོམ་བླངས་པའི་རྗེས་ལ་མ་གཏོགས་འཇུག་སེམས་མེད་པ་དེ། སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་མིན་ལ་མ་ལྟོས་པའི་འཇུག་སྡོམ་མ་བླངས་པ་ཡིན་ན་འཇུག་སེམས་མི་སྐྱེ་བ་དེ། ཕལ་ཆེར་སྒོམ་རིམ་དང་རྗེ་རིན་པོ་ཆེའི་དགོངས་པ་གཙོ་བོ་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཉིན་རེ་བཞིན་དུ་ཐུན་དྲུག་ལ་ཡ་འཇུག་སྡོམ་དེ་བསྐྱར་ནས་བསྐྱར་དུ་བླང་དགོས་ཡ་དེ། བྱང་ཆུབ་སེམས་ཀྱི་འཇུག་སེམས་ཀྱི་བྱང་ཆུབ་སེམས་གོང་ནས་གོང་དུ་འཕེལ་བར་བྱེད་ཡག་གི་ཐབས་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། ཞེས་ལན་གསུམ་གྱིས་འཇུག་སྡོམ་བླངས་ལ་སྐྱབས་ཡུལ་བསྡུའོ། ད་འཇུག་སྡོམ་བླངས་པའི་རྗེས་ལ་ཡ་མདུན་ལ་གསལ་བཏབ་པའི་སྐྱབས་ཡུལ་དེ་བྱས་ཏེ། གཅིག་ལ་གཅིག་ཐིམ་ནས་ཐ་མ་བླ་མ་ཐུབ་པའི་དབང་པོ་ལ་ཐིམ། བླ་མ་ཐུབ་པའི་དབང་པོ་ལ་ཐིམ་པ་དེ་ཡང་བླ་མ་ཐུབ་པའི་དབང་པོ་དེ་ཉིད་འོད་སེར་པོའི་རྣམ་པར་ཞུ། འོད་སེར་པོའི་རྣམ་པར་ཞུ་ནས་རང་གི་སྤྱི་གཙུག་ནས་མར་ཐིམ་བྱས། བླ་མ་ཐུབ་པའི་དབང་པོའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་སོང་སྙམ་པ། འདུག་བྱས་ནས་སྐྱབས་ཡུལ་བསྡུ་ན་ཡང་འགྲིག་གི་རེད། ཡང་སྐྱབས་ཡུལ་བསྡུ་ཚུལ་གཞན་པ་ཅིག་མི་དམིགས་པ་རྒྱས་བཏབ་བཞག་ན་འགྲིག་གི་རེད། ད་ལྟ་ཡོད་པ་དེ་མི་དམིགས་པ་ཆགས་སོང་གསུངས་པ་རེད། གཤེགས་གསོལ་བྱེད་པའི་ལུགས་སྲོལ་ཡང་འདུག་དེ་ཉུང་ཉུང་རེ་ཅིག་རེད། རང་བཞིན་གྱི་གནས་ནས་སྤྱན་དྲངས་ཡོད་པ་ཡིན་ན་རང་བཞིན་གནས་ནས་ཕར་གཤེགས་གསོལ་དེ་འདྲའི་མ་ཆོག་པ་དེ་ཡིན་གྱི་མ་རེད། ཡིན་ན་དེ་གྲགས་མི་ཆེ་བ་རེ་ཅིག་རེད། ད་དེའི་རྗེས་སུ་དགའ་བ་བསྒོམ་པ་དེ་རེད། དེ་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དགའ་བ་བསྒོམ་པ་དེ་གལ་ཆེན་པོ་རེད་བ། དེ་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། སྙམ་དུ་སེམས་ཀྱིས་འགྱུར་དགའ་བ་བསྒོམ་པ་དང་། ད་དགའ་བ་བསྒོམ་པའི་རྗེས་ལ་ཡང་བག་ཡོད་བསྒོམ་པ། དེ་གཉིས་ཆ་ལ་དེ། སྨོན་སེམས་ཀྱི་བསླབ་བྱ། སེམས་བསྐྱེད་ཕན་ཡོན་ཐུན་དྲུག་ཏུ་བསམ་དགོས་པར་གསུངས་པ་དེ་འདི་འདྲེན་འགྲོ་བ་རེད། དེ་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། དེང་དུས་རིམ་པ་བཞིན་དུ་བསླབ་པར་བྱེད་ཅེས་པའི། རིམ་པ་བཞིན་དུ་བསླབ་པར་བྱེད་ཅེས་པའི་ཚིག་ཐ་མ་དེ་རྫོགས་པ་དང་། རང་གི་རྒྱུད་ལ་འཇུག་སྡོམ་རྣམ་པར་དག་པ་ཅིག་སྐྱེས་སོང་སྙམ་པ། དཔེར་ན་རང་གི་རྒྱུད་ལ་འཇུག་སྡོམ་ཡོད་བཞིན་པ་ཅིག་ཡིན་པ་ཡིན་ན། མ་ཉམས་པ་ཡོད་པ་ཅིག་ཡིན་ན། བརྟན་པ་དང་གོང་ནས་གོང་དུ་འཕེལ་བར་བྱས་སོང་སྙམ་པ་ཅིག་གལ་སྲིད་འཇུག་སྡོམ་ཉམས་ཡོད་ན། རྩ་བའི་ལྟུང་བ་ལ་སོགས་པའི་དབང་གིས་འཇུག་སྡོམ་ཉམས་ཡོད་ན། ཉམས་པ་དེ་སོར་ཆུད་སོང་བསམ་པ་རེད། འོ་འདུག་ཕྱིན་ཐོབ་བློ་སྐྱེ་དགོས་ཡ་དེ་གལ་ཆེན་པོ་རེད། མེད་པ་ཡིན་ན་ཐོབ་སོང་སྙམ་པའི་ཐོབ་བློ་སྐྱེ་ཡ་བྱེད། ཡོད་པ་ཡིན་ན་གོང་ནས་གོང་དུ་འཕེལ་སོང་སྙམ་པ་བྱེད། སྡོམ་པ་ཐེངས་གཅིག་ཡོད་པ་དེ་ཚོ་ཡང་ཡང་ནས་ཡང་དུ་བླངས་པ་ཡིན་ན། སྡོམ་པ་དེ་ནུས་པ་ཆེ་བ་དང་ཤུགས་ཆེ་རུ་འགྲོ་ཡ་ཡོད་རེད། འདུག་ཅེས། ད་དེ་བྱས་པའི་རྗེས་ལ་ཡ་ཨ་ནི་དགའ་བ་བསྒོམ་པ་དེ་རེད། དེ་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་འདི་འདྲས་ཅིག་བླང་ཡ་ཡོང་བ་དེ་དངོས་གནས་དྲང་གནས་ང་ད་ལྟ་མ་ཤི་བར་བསྡད་པའི་ཚེ་དེ་འབྲས་བུ་དང་བཅས་པར་གྱུར་པ་རེད། དེ་འདྲ་འཇུག་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། མིའི་ལུས་ལ་སྐྱེས་པ་དེ་གོ། མི་ཡི་སྲིད་པ་ལེགས་པར་ཐོབ་པ་དེ་གོ་ཆོད་པ་རེད། གར་བྱས་པ་རེད་ཟེར་ན། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། དེ་བཞིན་གཤེགས་པའི་གདུང་གི་རིགས་སུ་སྐྱེས་པ་དང་དེ་བཞིན་གཤེགས་པའི་སྲས་ལ་ཡང་ང་གྱུར་པ་རེད། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། ང་ཚོས་སེམས་བསྐྱེད་ཀྱི་ཕན་ཡོན་རྣམས་གསུང་གི་ཡོད་པ། བྱས་ཙང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་གང་ཟག་དེ་ལ་རྒྱལ་བའི་སྲས་ཟེར་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་གྱི་ཐ་སྙད་ཐོབ་དགོས་པ་རེད། འོ་འདུག་བྱས་ནས་དེ་ནི་དགའ་བ་སྒོམ། དེ་དུས་ཚོད་བྱུང་ན་སྤྱོད་འཇུག་ནས་གསུངས་པའི་ཚིག་གཞན་པ་དེ་ཚོ་ཡང་། ལྷ་དང་ལྷ་མིན་ལ་སོགས་དགའ་བར་བྱེད་ཟེར་དེ་བར་དུ་སྐྱོར་གནང་ནས་འགྲིག་རེད། ཚིག་དེ་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ཡང་དྲངས་གནང་ཡ་ཅིག་རེད་བ། རྒྱུན་དུ་ཐུགས་ལ་ དྲན་གསོ་གནང་ཡ་དང་ཡང་ཅང་ཅིག་འོ་དེ་བར་དུ་མ་འདོན་ནས་འགྲིག་པ་རེད། དུས་ཚོད་ཡོད་པ་ཡིན་ན། ད་དེ་ནས་བག་ཡོད་སྒོམ་པ་དེ་རེད། བག་ཡོད་སྒོམ་པ་ཟེར་དུས་སྐབས་ལ་ད་སངས་རྒྱས་ཀྱི་རིགས་སུ་སྐྱེས་ཚར་དུས་སྐབས་ལ། སངས་རྒྱས་ཀྱི་རིགས་ལ་ཡ་མིང་ཆད་ཡོང་ཡག་གི་བྱ་བ་བྱེད་མཁན་བྱས་ན་འགྲིག་གི་མ་རེད་བསམ་པས། དཔེར་ན་རྒྱ་གར་གྱི་སྔ་མོའི་ཡུལ་ཤུལ་བྱས་པ་ཡིན་ན། རིགས་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་བ་རེད་བ། བྱས་ཙང་མཆོག་གི་སྤྲུལ་པ་མཛད་པ་ཅན་གྱི་སངས་རྒྱས་དེ་ཚོ་འཁྲུངས་པའི་སྐབས་ལ་ཡང་གཟིགས་པ་རྣམ་པ་ལྔ་ནི་གཟིགས་དགོས་ཡ་དེ། རིགས་དང་རུས་དང་ཆོ་འབྲང་ལ་སོགས་གཟིགས་དགོས་ཡ་དེ། སྤྱི་ཚོགས་ཀྱི་ནང་ལ། སྐྱེ་དགུའི་ནང་ལ། མིའི་འགྲོ་བའི་ནང་ལ། རིགས་ལ་ཡ་རྩ་ཆེན་པོ་བརྩིས་ནས་རིགས་བཙུན་དང་མ་བཙུན་དང་། རིགས་གང་དུ་སྐྱེ་བ་བཞེས་པ་ཡིན་ན། གདུལ་བྱའི་འདུལ་ཚབས་ཆེ་བ། འོ་དེ་ལ་བརྩིས་ནས་དེ་གནང་དགོས་རེད་བ། བྱས་ཙང་ཡོངས་གྲགས་རེད་བ་དེ་བྲམ་ཟེའི་རིགས། མཐོ་ཤོས་དེ་བྱས། དེ་ནས་རྒྱལ་རིགས་བྱས། དེ་ནས་རྗེ་རིགས་བྱས། རྒྱལ་རིགས་ཞེས་པ་དེ། དམག་གི་ལས་ལ་སོགས་པ། ཁྲིམས་དང་ཡུལ་གྱི་དབང་བསྒྱུར་བྱེད་ཡ་ལ་བྱ་བ། རྗེ་རིགས་ཞེས་པ་དེ། བྲམ་ཟེ་རིགས་ཞེས་པ་དེ། ཡོན་ཏན་སློབ་སྦྱོང་བྱས། རིག་གནས་སློབ་སྦྱོང་བྱས། རྗེ་རིགས་ཟེར་ཡ་དེ། ཡུལ་ལ་དབང་བསྒྱུར་བྱས། རྒྱལ་རིགས། རྗེ་རིགས་ཟེར་ཡ་དེ། ཚོང་དང་དཔལ་འབྱོར་གྱི་ལས་ཀ་བྱས། དམངས་རིགས་ཟེར་ཡ་དེ། གད་རྒྱག་ཡ་ལ་སོགས་གཙང་མ་བཟོ་ཡ་ལ་སོགས་པ་ངལ་རྩོལ་གྱི་ལས་ཀ་བྱས། སྤྱིར་བཏང་དེ་འདྲའི་རིགས་ཅིག་བརྩི་གི་ཡོད་རེད་པ། བྱས་ཙང་། བྲམ་ཟེའི་རིགས་ལ་སྐྱེས་ནས། རིག་བྱེད་ལ་སོགས་པའི་རིག་པའི་གནས་ལ་སློབ་སྦྱོང་མ་བྱས་པར་བསྡད་པ་ཡིན་ན། རིགས་ཀྱི་ཞབས་འདྲེན་བརྩི་བ་རེད། ཁོ་པའི་བྲམ་ཟེའི་རིགས་ལ་སྐྱེས་ནས། ཀ་ནང་ཅི་མི་ཤེས་པར་བསྡད་འདུག་པ་ཟེར་ཚང་མས་བརྙས་སྨོད་བཏང་ཡ་རེད་བྱེད་པ་རེད། རྒྱལ་རིགས་ལ་སྐྱེས་པ་ཡིན་ན། དམག་འཐབ་ལ་སོགས་པའི་བྱ་བ་ལ་བྱས་བློ་ཁོག་ཆེན་པོ་བྱས་ནས་བྱེད་ཐུབ་ཀྱི་མེད་པ་ཡིན་ན། ཁོ་རིགས་ཞབས་འདྲེན་རེད་ཟེར་བ་རེད། རྗེ་རིགས་ལ་སྐྱེས་ནས་ཚོང་ཡག་པོ་རྒྱབ་མ་ཤེས་པ་དང་། གཅིག་གིས་དཔལ་འབྱོར་འདུ་འགོད་ཡག་པོ་བྱེད་མ་ཤེས་པ་ཆགས་པ་ཡིན་ན་དེ་རིགས་ཞབས་འདྲེན་བརྩི་བ་རེད། བྱས་ཙང་སངས་རྒྱས་ཀྱི་རིགས་ལ་སྐྱེས་པའི་རྗེས་ལ་ཡང་རིགས་དང་མཐུན་པའི་ལས་ཅིག་བརྩམ་དགོས་རེད། རིགས་དང་མཐུན་པའི་ལས་ག་རེ་ཟེར་ན་གཞན་དོན་སྒྲུབ་ཡ་དེ་རེད། རང་དོན་ཡིད་བྱེད་ཀྱི་བློ་རྩ་བ་ནས་སྤངས་ནས་དུས་རྟག་ཏུ་གཞན་དོན་འབའ་ཞིག་སྒྲུབ་ཡ་དེ། རིགས་དང་མཐུན་པའི་ལས་རེད། ང་རང་ཚོ་བྱང་ཆུབ་སེམས་བསྐྱེད་པའི་རྗེས་ལ་ཡ། སྦྱིན་པ་རྣམ་པ་བཞི་ལ་སློབ་པའི་སྐབས་ལ། རང་གི་ལུས་ལོངས་སྤྱོད་དགེ་རྩ་བཅས་པ་ཚང་མ་སེམས་ཅན་ལ་བཏང་གི་རེད་པ། བྱས་ཙང་ལུས་ལོངས་སྤྱོད་དགེ་རྩ་བཅས་པ་སེམས་ཅན་ལ་བཏང་བ་ལས། དེ་རིང་གི་གནས་སྐབས་སུ་ཟས་གོས་གནས་མལ་སོགས་ལ་ལོངས་སྤྱད་ནས་སེམས་ཅན་ཁོ་ནའི་དོན་བསྒྲུབ་པར་བྱའོ་ཟེར་ནས། བྱང་ཆུབ་སེམས་དཔའི་དུས་དྲན་ཞོགས་ཀས་འདོན་ཡ་དེ་འདི་རེད་པ། སེམས་ཅན་ལ་བཏང་ཟིན་པའི་ཟས་གོས་གནས་མལ་ལོངས་སྤྱད་པ་ཡིན་ཙང་སེམས་ཅན་གྱི་དོན་ཅིག་སྒྲུབ་དགོས་པ་རེད། དེ་མ་བསྒྲུབས་པ་ཡིན་ན། བྱང་ཆུབ་སེམས་དཔའི་རིགས་སུ་སྐྱེས་པའི་རིགས་དང་མཐུན་པའི་ལས་མ་བརྩམས་པ་དང་། རིགས་ལ་ཡ་ད་ག་རེ་ཆོག་རེད། སྐྱོན་ཆགས་པ་རེད་ཅེ། རིགས་ལ་མིང་ཆད་བཟོ་ཡ་རེད་ཅེ་ཆགས་འགྲོ་དགོས་པ་རེད། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྐྱོན་མེད་པ། ཤིན་ཏུ་བཙུན་པའི་སངས་རྒྱས་ཀྱི་རིགས་འདི་ལ་ཡ། མིང་ཆད་མི་ཡོང་ཡ་དང་། དྲི་མ་མི་འགོས་ཡ་རྙོག་པ་མི་འགྱུར་དེ་ལྟར་བྱ་ཟེར་ནས་བག་ཡོད་ཀྱི་བསམ་པ་དེ། ཤུགས་ཆེན་པོ་བྱས་ནས་སྒོམ་ཡ་དེ་འོ་དེ་ཡིན་པ་རེད། དགའ་བ་སྒོམ་པ་དང་བག་ཡོད་སྒོམ་པ་ཟེར་ཡ་དེ་སྦྱོར་སེམས་ལེན་པའི་རྗེས་ཀྱི། འོ་ད་དེ་ཡན་ཆད་ཀྱི་སྐྱབས་སུ་འགྲོ་བ། སྨོན་སེམས་དམ་བཅའ་ཅན་བཟུང་བ། འཇུག་སྡོམ་བླངས་པ། འོ་དེ་གསུམ་པོ་དེ་ཟིན་པ་རེད། དེའི་དབང་གིས་རིགས་ངན་དམ་ཚིག་མང་པོ་ཅིག་དེ་ནང་ཚང་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པའི་དམ་ཚིག་མང་པོ་ཅིག་དེ་ནང་ཚང་འགྲོ་གི་ཡོད་རེད། སྤྱི་བཏང་ནས་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་དེའི་ཐོག་ནས་ག་རེ་ཟེར་རེད། སྐྱབས་འགྲོ་དང་སེམས་བསྐྱེད་སྔོན་དུ་འགྲོ་བའི་ཐོག་ནས་བྱེད་དགོས་པ་ཡིན་ཙང་དེ་ཚང་འགྲོ་རེད། ད་དེ་གཞུག་གུ་དེ་བླ་མའི་རྣལ་འབྱོར་དངོས་གཞི་དེ་རེད། བླ་མའི་རྣལ་འབྱོར་དངོས་གཞི་དེ་ལ་ཡང་ཐོག་མ། ཚོགས་ཞིང་གསལ་བཏབ་པ་དེ་རེད། ད་དེ་རིང་མར་ངོའི་ཚེས་10་བྱས། དེ་ ཚོགས་རྒྱུ་ཡོད་པ་འདྲ། དེ་ཡིན་ཙང་། ཕལ་ཆེར་འདིར་མཚམས་བཞག་པ་མིན་འགྲོ་བསམ་འདུག་ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྙོམས་པར་མི་འགྱུར་བརྩེར་བྱ། ད་དེ་ཡན་ཆད་ཀྱི་འཇུག་སེམས་དང་འཇུག་སྡོམ་བླངས་པ་དེ། དེ་དང་ནི་དགའ་བ་སྒོམ་པ་དང་བག་ཡོད་སྒོམ་པ་དེ་ཟིན་པ་བྱས། ད་དེའི་རྗེས་ལ་བླ་མའི་རྣལ་འབྱོར་དངོས་གཞི་བྱེད་པའི་སྐབས་ལ་ཡ། གང་གི་མདུན་ནས་བླ་མའི་རྣལ་འབྱོར་བྱེད་ཡག་དང་། མི་བསྐྱོད་པའི་དམ་ཚིག་སློབ་དཔོན་བསྲུང་ཡག་དེའི་ཆེད་དུ། མདུན་གྱི་ནམ་མཁར་ཡིད་འཕྲོག་རིན་ཆེན་ཁྲི། ཆོས་ཉི་ཟླ་རྒྱས་པའི་དཀྱིལ་འཁོར་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོ་ཞལ་ཕྱག་གཉིས་ཀྱིས། བདུད་སྡེ་བཟུང་ནས་རང་འདྲའི་ཡོངས་དགྲ་བཅོམ། མཚན་དཔེའི་གཟི་འབར་རིན་ཆེན་རྒྱན་མང་མཛེས། ཡིད་འཕྲོག་ལྷ་རྫས་གོས་ཀྱི་ན་བཟའ་འཛིན། དྲན་པ་ཟིན་གདུང་བ་ཀུན་སེལ། སྐྱབས་མཆོག་མ་ལུས་འདུས་པའི་རྒྱན་དུ་ཅི་ནུས་བཞུགས་གནས་སུ། ཡི་གེ་གསུམ་མཚན་ཧཱུྃ་གི་འོད་ཟེར་གྱིས། རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་། ཛཿ་ཧཱུྃ་པྲ་ཧཱུྃ་གཉིས་སུ་མེད་པར་གྱུར། འོ་དེའི་ཚོགས་ཞིང་གསལ་འདེབས་པ་དང་། ད་དེའི་ཚོགས་ཞིང་དེ་ཀུན་འདུས་ནོར་བུ་ལུགས་རང་རེད། ཚོགས་ཞིང་གསལ་འདེབས་པ་དང་སྤྱན་དྲངས་པ་གཉིས་མེད་དུ་བསྟིམ་པ་འོ་དེ་བྱས་ཏེ་འདུག་སེ་རེད། ད་དེའི་སྐོར་ལ་ཡང་བསྐྱར་དུ་སང་ཉིན་ཞུ་ཡག་གོ་སྐབས་ཡོང་གི་རེད་བསམ་གྱི་འདུག་དེ་རིང་འདིར་བཞག་ཨ་ནི་ཚོགས་མཆོད་འབུལ་ཡག་ཡིན། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིག་བྱུང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་དང་འགྲོ་བ་ཀུན་ལ། ཕན་པའི་སྙིང་པོ་རིང་དུ།